चालू है बस। Hello, hello, hello. Hello, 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 hello. ठीक है। ད་དེ་ང་ एक आदमी देख रहा है। ང་བཀྲ་ཤིས་སྟོབས་རྒྱལ་དེ་རིང་ཐད་གཏོང་འདུག་སེ་བྱེད་འདོད་ཡོད། དེ་གནས་མཆོག་རྡོ་རྗེ་གདན་ནས་བྱེད་ཀྱི་ཡོད། དང་པོ་དེ་ང་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། ངའི་བསམ་བློ་ལ་དྲི་བ་གཅིག་དང་སེམས་འཚབ་ཅིག་ཡོད། དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་གི་དགུང་ལོ་113་བར་དུ་བཞུགས་ཡིན་ཟེར་དེ་ང་ཚོ་ག་དགོས་ཡ་ཅིག་རེད་དེ། ཡིན་པ་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་ག་འདྲ་བྱས་ནས་བཞུགས་ཀྱི་རེད་ཟེར་ཅིག་དང་། དྲི་བ་དེ་དེ་ཡིན། སེམས་འཚབ་དེ་དེ་ཡིན། དྲི་བ་དེ་ག་རེ་ཡིན་ལབ་པ་ན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་འགྲོ་ཐུབ་ཀྱི་རེད་མ་རེད། སྐྱབས་མགོན་རིན་པོ་ཆེ་སྐུ་གསུང་ཐུགས་ལ་གཞི་བཞག་ནས་ཡིན། དེའི་སྔོན་ལ་ང་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ང་རང་གི་འགྲེལ་བཤད་ཞིག་རྒྱག་གི་ཡིན། ང་རང་འགྲེལ་བཤད་དེ་ག་རེ་ཡིན་ལབ་པ་ཡིན་ན། ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི། སྤྱིར་བཏང་གི་བཀྲ་ཤིས་སྟོབས་རྒྱལ་ལབ་པ་དེ་ང་རང་ཕ་མས་སྤྲད་བཞག་པ་གི་མིང་ཅིག་རེད། थोड़ा आगे पीछे आदमी करना टाइम है। अब थोड़ा यहाँ देखना। མིང་ཅིག་རེད། དེ་ལུག་རྫི་ལབ་བསྡད་དེ་རང་བཞིན་གྱི་ཅིག་ཆགས་བསྡད་པའི་མིང་བརྩི་གི་ཡོད། སྤྱིར་བཏང་ང་རང་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ལུག་རྫི་ལབ་ཡ་དེ། དེ་ག་འདྲ་རེད་ལབ་པ་ན། ལུག་རྫི་ལབ་ཡ་དེ་ཚིག་གཅིག་གིས་དོན་གསུམ་ལས་ཀ་བྱེད་པ་ཡིན་ལབ་ཡ། རྒྱུ་མཚན་འདི་དང་སྤྱིར་བཏང་གི་རང་གིས་རང་རྒྱག་དེ་ནས་གཅིག་གིས་གཞན་པ་གཅིག་གིས་རྒྱག་ཟེར་ཅིག་ཡོད་རེད་དེ། ཡིན་ན་དེ་རིང་འདི་མ་རྒྱག་རང་རྒྱག་རེད་དེ་ཤག་དེ་ག་རེ་བྱས་ནས་ཟེར་ན། མི་མང་རྣམ་པ་ཚོ་ལ་གསལ་རྟོགས་དགོས་ཀྱི་འདུག་དང་པོ་དེ་ལ་ང་དེ་རིང་དེ་ལ་རྡོ་རྗེ་གདན་ནེ་པཱལ་བ་ཛར་གྱི་ཟུར་དེ་ནས་ངས་ཅིག་ཐད་གཏོང་བཏང་གི་ཡོད། ལམ་ཁའི་ཟུར་ན། ག་རེ་ཟེར་ན་ལམ་ཁའི་ཟུར་བཏང་དགོས་རྒྱུ་མཚན་དེ། ད་ང་ལམ་ཁ་གི་སྒང་གི་མི་ཅིག་རེད། ལམ་ཁ་ཟུར་བཏང་མ་གཞན་པ་བཏང་ས་བྱེད་ས་རག་གི་མི་འདུག་དེ་ནས་མ་བཏང་རང་བཏང་རེད། བཏང་གི་ཡོད། དང་པོ་དེ་འདི་ཡིན། གཉིས་པ་དེ་ནི་ང་རང་འགྲེལ་བཤད་ག་རེ། ང་ལུག་རྫི་གི་འགྲེལ་བཤད་རྒྱབ་འདོད་ཡོད། ལུག་རྫི་དང་པོ་ལུག་རྫི་ཡིན་ལབ་པ་དང་ག་རེ་ལབ་པ་ཟེར་ན། ང་ལ་དྲི་བ་སླེབས་པ་རེད། VOD གིས། ངས་ལན་ག་རེ་བརྒྱབ་པ་ཡིན་ཟེར་ན། ཁྱེད་རང་ལུག་རྫི་ཅིག་ཡིན་པའི་ཆ་ནས་སྲིད་སྐྱོང་ལངས་པ་དེ་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་ཞབས་བཀྱག་དེ་ལ་མཐོང་ཆུང་མ་རེད་པས་འདུག་དྲི་བ་བཏང་བ་རེད། ཡིན་པ་ན་ངས་ལན་ག་རེ་བརྒྱབ་པ་ཡིན་ཟེར་ན། དམངས་གཙོ་དུས་ཆེན་གཙོ་བོ་བྱས་པའི་གི་དུས་ཆེན་རབ་དང་རིམ་པ། མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་གིས་ཐེངས་མ་ཁྲི་ཁ་ཤས་ཤིག་ལབ་ཚར་བ་རེད། ང་དེ་རིང་དེ་ལུག་རྫི་ཅིག་སྲིད་སྐྱོང་ལངས་དུས་དམངས་གཙོ་སྲང་ལམ་སྲང་ལམ་ངོ་སྤྲོད་བྱུང་བསྡད་པ་ཅིག་ད་ལུག་རྫི་ཅིག་དམངས་གཙོ་གི་ཁེ་ཕན་ལེན་སྲིད་སྐྱོང་ལངས་དུས་མ་དམངས་གཙོ་མ་རེད་ལབ་ས་མེད་བསྡད་པ་ཅིག་དེ་རིང་ནི་ལན་འདེབས་ཡག་ཤོས་དེ་ངས་བྱས་པ་རེད་དེ་ཞུ་རྒྱུ་བྱུང་། འོ་དེའི་རྗེས་ལ། དམངས་གཙོ་གཙང་མ་མ་རེད། ཕལ་ཆེར་ལབ་མྱོང་མེད་བསྡད་པ་ཅིག་རེད། དེ་གསལ་པོ་རེད། གལ་སྲིད་ལབ་པ་ཡིན་ན་དེ་གི་ལན་འདེབས་དེ་བོད་མི་སྒྲིག་འཛུགས་ཀྱིས་རྒྱབ་དགོས་ཀྱི་ཡོད་ཡིན་རུང་། ཡང་གཞོན་ནུ་བུད་མེད་རྒྱབ་དགོས་ཀྱི་ཡོད་ཡིན་རུང་། གཞན་ཚོགས་པ་ཅིག་རྒྱབ་དགོས་ཀྱི་ཡོད་འགྲོ། ངའི་པར་དེ་དང་། དེ་ནས་འདི་ག་ས། སྐད་ཆ་ཚིག་གཉིས་མ་བཤད་དགོས་ཀྱི་ཡོད་མ་རེད། དང་པོ་དེ་འདི་ཅིག་རེད། གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན། དེ་རིང་སང་ཅིག་གི་ཚོང་པ་གསར་པ་དེ་ཚོ་ཅིག་ཚོང་རྒྱབ་འདོད་ཡོད་དེ་ངས་ད་ག་ནང་བཞིན་གྱི་སོ་སོ་མིང་ཞིག་དགོས་རེད། Brand Adidas Nike ལབ་པའི་ནང་བཞིན། ཅིག་གི་ལོ་མང་པོ་ཅིག་དུས་ཚོད་བཏང་དགོས་རེད། ཡོང་ཐུབ་ཀྱི་ཡོད་མ་རེད། ངའི་ལུག་རྫི་ལབ་པ་ཚིག་དེ་Brand ཆགས་བསྡད་པ་ཅིག་ཡིན། ཚོང་རྒྱག་ན་རྒྱག་བདེ་པོ་ཞེ་པོ་ཅིག་ང་མིང་འདི་དངོས་གནས་ཅིག་Brand མིང་ཅིག་ཡིན། དོན་གཉིས་པ་དེ། གསུམ་པ་དེ། ད་ང་ཚོ་ཚང་མ་ཤི་དགོས་མཁན་ཅིག་རེད། ག་པར་ཤི་བ་ན་དེ་ནས་ཅིག་སོ་སོ་ཁོང་ག་པར་ཤི་བ་ན་དེ་ལ་ཅིག་མ་ཎི་འདོན་གི་རེད། མཆོད་མེ་ཕུལ་གི་རེད། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་གི་རེད། དེ་ནས་ཅིག་ངོ་ཤེས་པ་འགའ་ཤས་ཐུག་པ་ན། དེ་ནས་ག་རེ་བྱེད་ཀྱི་རེད་ལབ་པ་ན། ཁོ་གྲོངས་པ་རེད། དེ་ནས་ཡག་པོ་ཞེ་དྲག་རེད། འགའ་ཤས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཡག་པོ་ཡོད། སྡུག་ཅག་ཡོད། ག་རེ་འདི་ལབ་གི་རེད། དེ་ག་རེད། ང་ལུག་རྫི་ཤི་བ་ན་བོད་མི་བརྒྱ་ཆ་80་ཐམ་པ་གི་མ་ཎི་འདོན་གི་རེད། ང་ཤི་དུས་དུས་ལ་ཅི་ཅི་ཡོད་པ་བཟོས་ཚར་བ་རེད། རྒྱུ་མཚན་འདི་ལྟར་ང་མི་འདི་འདྲའི་གི་སྐད་ཆ་བཤད་ཐུབ་མཁན་ཅིག་ཡིན། ང་རང་ང་རང་ངོ་སྤྲོད་ཅིག་བྱེད་དགོས། དེ་དང་མཉམ་པོ་ང་རྣམ་པ་ཚོར་ག་རེ་ཞུ་དགོས་ཡོད་ཟེར། ང་དེ་རིང་འདི་ལ་རྡོ་རྗེ་གདན་ཐད་གཏོང་བྱས་ནས་བཤད་ཀྱི་ཡོད། བཤད་དགོས་རྒྱུ་མཚན་དེ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ཕན་པའི་སྐད་ཆ་བཤད་ཐུབ་པའི་འབད་བརྩོན་བྱས་ང་དེར་སླེབས་ཡོད། ང་རང་ནང་ལ། ང་རང་ནང་ལ། ང་རང་སྐྱེ་དམན་གྱི་ཨ་མ་འདུག་གྲོངས་སོང་། ཁྱེད་གཉིས་ཀ་དངོས་གནས་སྐྱེ་དམན་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཡིན་པ་ན་རྣམ་པ་ཚོ་ལ་ག་རེ་ཞུ་དགོས་ཟེར་ན། ང་རང་ཚོ་ཕ་གི་ཕ་མ་ལ་ཕན་ཐོགས་ཐུབ་མ་སོང་། དེ་ཡིན་པ་ན་རྣམ་པ་ཚོ་གིས་ངའི་ཨ་མའི་སྐྱེ་དམན་གྱི་ཨ་མའི་མིང་ལ་མིག་དམར་ཆོག་པ་ལབ་ཀྱི་ཡོད། དེ་ལ་མ་ཎི་གཉིས་གསུམ་རེ་འདོན་རོགས་བྱེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་རོགས་བྱེད། ཡིན་གཅིག་མིན་གཅིག་ངས་མི་མང་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། དང་པོ་དེ་ལ་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ད་དྲི་བ་དེ་ག་རེ་ཡོད་ལབ་པ་ཡིན་ན། རྒན་རིན་པོ་ཆེ་སྐུ་ཚེ་བརྟན། དྲི་བ་ག་རེ་ཡོད་ལབ་ན་ད་ང་ཚོ་གནས་མཆོག་རྡོ་རྗེ་གདན་དུ་ཚང་མ་བཅར་བ་རེད། དེ་སྐྱབས་མགོན་རིན་པོ་ཆེ་ཐད་ཀར་དུ་བཅར་མཁན་ཡོད་རེད། ད་ག་ནང་བཞིན་གྱི་ཐད་གཏོང་སྒང་བཅར་མཁན་ཡོད་རེད། ད་ཕེ་སི་བུག་དང་དེ་བརྒྱུད་ནས་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གསན་ཡོད་རེད། དེ་རེད། ད་ང་ཚོ་འདུག་ཅིག་ཟེར་ལྟ་ཡོང་དུས་སྐྱབས་མགོན་རིན་པོ་ཆེ་སྐུ་གསུང་ཐུགས་ང་ཚོ་དབྱེ་བ་ཕྱེ་བ་ན། སྐུ་དང་གསུང་ལ་ཁྱད་པར་ག་ཚོད་འདུག་འགྲོ་སོང་ཟེར་དེ་གསལ་པོ་རེད་མཐོང་བསྡད་པ་དེ། ལོ་གཉིས་གསུམ་ནང་ཉམས་ཆག་ཞེ་པོ་འགྲོ་བ་རེད། དེ་ག་རེ་བྱས་འགྲོ་བ་རེད་ལབ་པ་ན། ཐུགས་སྤྲོ་པོ་མེད་པ་གསལ་པོ་རེད། ཐུགས་སྤྲོ་མེད་པ་གསལ་པོ་རེད་ད་དེ། དེ་བྱས་ནི་སྐུ་དང་གསུང་ལ་ཁྱད་པར་འགྲོ་བ་རེད། དེ་གསལ་པོ་རེད། དེ་ག་འདྲ་རེད་ལབ་པ་ན་ང་འཇིག་རྟེན་པ་གཅིག་ཉམས་མྱོང་ཅན་བཤད་པ་ཡིན་ན། ཕ་མ་འཇོན་པོ་ཞེ་དྲག་བྱས་དེ་ནི་དགུང་ལོ་ཡར་སླེབས་ནས་སྤུ་གུ་དེ་གས་ལ་སོ་སོ་གི་ནང་གི་འགན་དེ་རྩིས་སྤྲད་ཡོང་དུས། དེ་ནི་འགན་ཡག་པོ་མ་དགོས་དང་ཏག་ཏག་མ་བསྡད་པ་བྱུང་ན་རང་བཞིན་གྱི་ཕ་མ་དུས་དང་མ་བསྟུན་པའི་གི་འབྲས་བུ་ཆགས་ཡ་དེ་རང་བཞིན་གྱི་རེད། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འོག་ལ་འཚར་ལོངས་བྱས་ད་ལྟ་བར་དུ་ཧྲ་ཐག་ཐག་བྱས་སློབ་སྦྱོང་གོ་ས་སློབ་སྦྱོང་། སློབ་གསོ་གོ་ས་སློབ་གསོ། ནང་ཆོས་ཚང་མ་གནང་ནས་བཞག་པ་རེད། ད་དེ་བྱས་ནས་ང་ཚོ་འདུག་འགན་འཁྱེར་ཐུབ་མཁན་ཆགས། འགན་སྤྲད་ཡོང་དུས་ང་ཚོ་འགན་ག་འདྲས་འཁྱེར་ཡོད་རེད་ཟེར་དེ་གསལ་པོ་རེད་བ། དེ་རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ལབ་ཡ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ། ད་འདས་པའི་གི་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་13་གི་རྒྱལ་རབས་ལོ་རྒྱུས་ལྟ་བ་ཡིན་ན་ཉེན་ཁ་ཞིག་མཐོང་གི་ཡོད་རེད། དོགས་པ་ཅིག་ཡང་ཟ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་དེ་དགུང་ལོ་180་སྒང་བསྡད་ཀྱི་ཡིན་གསུངས་བཞག་པ་བྱུང་བཞག་རྒྱལ་རབས་ལོ་རྒྱུས་ལྟ་བ་ན། བཞུགས་པ་དེ་ག་ཚོད་བྱུང་བཞག་ལབ་པ་ན། 60 ར་གྲངས་ཅིག་ད་ལྟ་ང་ཚོ་བཀའ་ཤག་གི་དཀའ་ངལ་ག་རེ་ཡོད་བསྡད་པ་དེ་དེ་དུས་ན་ད་ག་རང་བྱུང་བཞག་དེ་གསལ་པོ་རེད་བཞག་རྒྱུ་མཚན་དེ་འདྲས་ལྟ་ན་ང་ཚོ་མཉམ་རུབ་ཀྱི་འགན་དང་གཅིག་སྒྲིལ་མ་བྱས་པ་ན་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རེད་དང་མ་རེད་ལབ་དེ་ཉེན་ཁ་རེད་བཞག་དོགས་པ་མཐོང་གི་འདུག་ངས་དེ། རྣམ་པ་ཚོ་དགོངས་འགལ་མེད་པ་ཞིག་ངས་རྣམ་རྟོག་ལངས་སྲིད་མ་གསུང་རོགས་བྱེད། ང་ཚོ་འགན་འཁྱེར་དགོས། དེ་འདྲ་ཡོང་གི་མ་རེད། དང་པོ་དེ་ལ་ཡོང་མ་དགོས་ང་ཚོ་བྱེད་ཐུབ་ཀྱི་རེད། བྱེད་ཀྱི་འདུག་འདི་རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ཞལ་བཞེས་བྱུང་བ་རེད། ཞལ་བཞེས་བྱུང་བ་རེད་དེ། དེ་ང་ཚོ་ག་དགོས་ཡ་ཅིག་རེད། ད་113་བར་དུ་བཞུགས་རོགས་གྱིས་ལབ་ནས་ང་ཚོ་གི་བརྟན་བཞུགས་རབ་འབྲིང་མང་པོ་ཕུལ་བ་རེད། ཆགས་སྡང་དང་ང་རྒྱལ་ངོས་ནས་ཕུལ་བ་ཕལ་ཆེར་བྱུང་ཡོད་པ་རེད། ཁོ་ཚོས་ཕུལ་སོང་ང་ཚོས་ཕུལ་ཡིན། ཁོ་ཚོས་ཕུལ་སོང་ང་ཚོས་ཕུལ། འདི་ཡི་ལྷག་པ་གི་ཁས་ལེན་དམ་བཅའ་བྱས་ནས་ཕུལ་བཞག་པ་ཅིག་ཡོད་རེད་སོང་ཁྱོན་ནས་ཡོད་མ་རེད། འདི་གསལ་པོ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ཕེབས་འདུག་འཆམ་མཐུན་གྱིས། ཆོས་རིག་དབྱེ་བ་མ་གྱིས། མི་རིགས་དབྱེ་བ་མ་གྱིས། དེང་དུས་དུས་རབས་ཀྱི་མི་བསམ་བློ་གསར་པ་འཁྱེར་ནས་ཤོག་གསུང་གི་འདུག་བ། དེ་བྱེད་དུས་ཡག་པོ་འཁྱེར་ཤོག་ཡག་པོ་བྱེད་ཤོག་གསུང་གི་ཡོད་རེད། ང་ཚོ་སྤུ་གུ་ལ་ཕ་མས་ཀྱི་སློབ་གསོ་རྒྱག་པ་ནང་བཞིན་སློབ་སྦྱོང་བྱེད་བྱེད་ལབ་ན་ཁོ་ཁ་མ་གྲགས་དེ་ན་ད་ལབ་མ་ཐུབ་ཅིག་རེད། སྤུ་གུ་གཅིག་གི་འགན་འཁྱེར་ནས་ང་པ་ཕ་སྐུ་མཁྱེན་ད་ད་ལྟ་བར་ནོར་སོང་ང་སྦྱང་གི་ཡིན་ལབ་ན་སྤུ་གུ་དེ་གིས་ཏན་ཏན་ཡག་པོ་སྦྱང་གི་རེད། དེ་གསལ་པོ་ངས་ཧ་གོ་ཡོད། ང་རང་ཉམས་མྱོང་ཡོད། ང་རང་སྤུ་གུ་དེ་འདྲ་བྱས་བཞག་པ་ཡོད། རྒྱུ་མཚན་འདི་ལ་གཞི་བཞག་ནས། ད་ཆོས་ལུགས་ཁག་གི་བླ་ཆེན་གཙོ་བོ་བྱེད་པའི་གི་དེ་ནི་མཁན་པོ་དང་སྤྲུལ་སྐུ། དགེ་འདུན་པ། སེར་སྐྱའི་མི་མང་ཚང་མ་གིས་འགན་འཁྱེར་བའི་ཐོག་ནས་ཁས་ལེན་པའི་ཐོག་ནས་ང་ཚོ་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན་མི་མང་གིས་མཉམ་རུབ་བྱས་ནས་དེའི་གྲུབ་འབྲས་ཆེན་པོ་ཞིག་ཐོན་གྱི་རེད་དྲན་གྱི་འདུག་དེ་ང་དེ་རིང་བཀྲ་ཤིས་སྟོབས་རྒྱལ་གྱིས་འགན་འཁྱེར་བའི་ཐོག་ནས་ང་འབད་བརྩོན་བྱེད་ཀྱི་ཡིན། 2024་དེ་ང་ཚོ་བོད་ཀྱི་ལོ་ལ་བསྒྱུར་ཐུབ་ཡ་གི་འབད་བརྩོན་ང་དེ་རིང་ནས་འགོ་བཙུགས་ཀྱི་ཡོད། བཙུགས་ཀྱི་ཡང་ཡིན། དེ་གསལ་པོ་ཡིན། འགྲུབ་ཀྱི་རེད་དང་མ་རེད་ལབ་ཡ་དེ་ལབ་མ་ཐུབ་པ་ཅིག་རེད། ངས་འབད་བརྩོན་བྱེད་ཀྱི་རེད། རྒྱབ་སྐྱོར་རག་དང་མ་རག་རེད། རྣམ་པ་ཚོ་རྒྱབ་སྐྱོར་བྱེད་པ་ན་100%་ཡོང་གི་རེད། ངས་དེ་ཕོམ་ཤོག་བྱོས། ཕོམ་ཤོག་དེ་རྒྱང་གི་ཡིན། འགྲིག་གི་འདུག་དང་མི་འདུག་ད་ག་ནང་བཞིན་འདི་ཕོམ་ཤོག་དེ་གས་བླ་མ་བླ་ཆེན་ཚང་མ་རྩ་ལ་བཅར་གི་ཡིན། རེ་སྐུལ་ཞུ་གི་ཡིན། འགན་འཁྱེར་གི་ཡིན། རྣམ་པ་ཚོ་མཉམ་རུབ་བྱེད་རོགས་བྱེད། ད་རྣམ་པ་ཚོ་གིས་གསུངས་ཡོང་། འགའ་ཤས་ལབ་ཀྱི་རེད། ཉི་མ་འགའ་ལོ་གཅིག་གཉིས་བྱས་ལ། ད་ཁོས་ལོ་གཅིག་གཉིས་ད་འགོར་གི་མ་རེད། ཟླ་བ་དྲུག་བདུན་ན་ཚར་གི་རེད་དེ། ཁྱེད་རང་ལས་ཀ་ག་ཚོད་འགྲུབ་སོང་། ང་འགྲུབ་མ་འགྲུབ་མ་རེད། ང་རང་ཚོ་མཉམ་རུབ་བྱས་ནས་འགྲུབ་དགོས། ང་བཀྲ་ཤིས་སྟོབས་རྒྱལ་གཅིག་པུ་བྱེད་སྟངས་གཅིག་གང་ཡོད་མ་རེད། འདི་གསལ་པོ་རེད། དང་པོ་དེ་འདི་ཞུ་འདོད་བྱུང་། ད་བརྟན་བཞུགས་འདི་ང་ཚོ་ཁས་ལེན་དང་དམ་བཅའ་དེ་བརྟན་བཞུགས་ཅིག་ཕུལ་ནས་སྐྱབས་མགོན་རིན་པོ་ཆེ་བཞུགས་རོགས་གྱིས། འདི་ཞུ་ཡ་ཡིན། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་འདི་འཛམ་བུ་གླིང་གང་ཚང་རེད། དེ་ནི་བོད་པ་དང་བོད་རིགས་ནང་པ་ཚང་མ་རེད། ཆེད་མངགས་དུ་ང་ཚོ་བོད་པ་ལ་རེད། སྙིང་གི་ཚི་ལུ་ནང་བཞིན་ཞིག་ཉེ་བ་རེད། ད་ང་ཚོ་བོད་པ་དེ་ཚོ་གི་འགན་ཞིག་འཁྱེར་ནས་འཛམ་བུ་གླིང་ནང་ལ་དཔེ་ལྟ་ས་ཡོད་པའི་མི་རིགས་ཅིག་འགྱུར་ཐུབ་པ་བྱུང་བ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་གི་གྲུབ་འབྲས་རེད། ང་ཚོའི་གྲུབ་འབྲས་དེ་ནི་དེ་སྐྱབས་མགོན་རིན་པོ་ཆེ་གི་གྲུབ་འབྲས་རེད། དེ་གཙོ་བོ་ནི་གཙོ་བོ་དེ། ང་ཚོ་གི་འགན་ཁུར་ནས་གྲུབ་འབྲས་ཐོན་པའི་ལས་ཀ་བྱེད་པ་འདི་ག་རེ་རེད། སྐྱབས་མགོན་རིན་པོ་ཆེ་གི་གྲུབ་འབྲས་རེད། འདི་མཁྱེན་དགོས་ཀྱི་རེད་དེ། དང་པོ་དེ་ལ། གཉིས་པ་དེ་ལ་ང་ག་རེ་ལབ་སྙིང་བྲོ་གི་ཡོད་ཟེར་བ་ན། ངས་ཀྱི། ད་ང་ཚོ་ག་འདྲས་སེ་བྱེད་ཐུབ་ཀྱི་རེད་ཟེར་ས་འདི་གང་སྐད་ཆ་ཞིག་བཤད་པ་ན། ངས་ཀྱི་བྱེད་ཐུབ་པའི་གནས་སྟངས་དང་བྱེད་སྟངས་ད་ག་ནང་བཞིན་གྱི་བྱེད་དགོས་པའི་རྒྱུ་མཚན་འདུག་ཅེས་ཞུ་འདོད་ཡོད། བྱེད་ཐུབ་པའི་གནས་སྟངས་དེ་ག་འདྲས་སེ་ཡོད་ལབ་པ་ན། སྤྱི་ལོ་1959་60་ཐམ་པའི་ལོ་ལ་འཛམ་བུ་གླིང་དུ་གོམ་པ་50་ཡར་བརྒྱབ་ཚར་བ་བྱས་ནས་ང་ཚོ་དེ་བཙན་བྱོལ་ནས་གོམ་པ་གཅིག་བརྒྱབ་རྒྱུ་རེད། ཡིན་པ་ནས། དེ་རིང་ཉིན་མོ་ང་ཚོ་མི་སྒེར་གཅིག་གི་དཔལ་འབྱོར་གནས་སྟངས་དང་ཤེས་ཡོན་གནས་ཚད་འཛམ་བུ་གླིང་མི་དང་སྙོམས་བསྡད་པ་ཅིག་རེད། འཇུའུ་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་ལྟ་བ་ན་སྐྱབས་མགོན་རིན་པོ་ཆེ་མཉེས་པོ་གནང་སའི་མི་རིགས་ལོ་རྒྱུས་ཅིག་རེད། འཛམ་བུ་གླིང་དཔེ་ལྟ་ས་ཡོད་པའི་རྒྱལ་རབས་ལོ་རྒྱུས་ཅིག་རེད། ང་ཚོའི་ནང་དུས་ཚོད་ཐུང་ཐུང་དེ་གའི་སྟེང་ནས་ཡར་རྒྱས་གཏོང་ན་དེ་གའི་འགྲོ་མཁན་མི་རིགས་ཅིག་འཛམ་བུ་གླིང་ལྟ་ས་མེད་པ་དང་ལྟ་མ་ལོ་ས་མ་རེད། ལྟ་ལོ་ས་གི་མི་རིགས་ཅིག་རེད། ལྟ་གི་ཡང་ཡོད་རེད། དེ་ག་འདྲས་སེ་བྱུང་བ་རེད་ཟེར་ན། དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ་ལ། གཉིས་པ་དེ་ང་ཚོ་མི་རིགས་དེ་ལ་ཁྱད་ཆོས་ཅིག་སྙིང་རུས་ཅིག་ཡོད་རེད། ད་ཁྱད་ཆོས་དེ་སྙིང་རུས་དེ་བེད་སྤྱོད་བྱེད་དགོས་ཀྱི་རེད། ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དེ་མི་སྒེར་གཅིག་གི་ཡར་རྒྱས་ག་ཚོད་འགྲོ་ཡོད་མེད་ཀྱི་འགྲེལ་བཤད་རྒྱག་གི་མ་གཏོགས། ང་ཚོ་སྤྱི་པ་དེ་ད་ག་ནང་བཞིན་ཡར་རྒྱས་འགྲོ་ཡོད་མ་རེད། དེ་གསལ་པོ་རེད། ག་རེ་བྱས་ནས་མ་འགྲོ་བ་རེད། ང་ཚོ་མི་རིགས་དེ་རྒྱལ་ཁབ་དང་མི་རིགས་ཆེད་དུ་མ་བྱེད་མཁན་ཅིག་རེད་མ་རེད། བྱེད་མཁན་རེད། ག་རེ་བྱས་ནས་བྱེད་ཡོད་མ་རེད། དྲི་བ་བཏང་བ་ན། ང་ཚོ་ལབ་ཀྱི་རེད། ང་རྐང་པའི་སྒང་ལངས་བྱེད་ཀྱི་ཡིན་ལབ་ཀྱི་རེད། རྐང་པའི་སྒང་ལངས་པའི་ཚད་གཞི་དེ་ག་རེ་རེད། རྐང་པའི་སྒང་ལངས་པའི་ཚད་གཞི་དེ་མི་སྒོར་མོ་དཔལ་འབྱོར་སྒང་གི་གཞི་བཞག་ནས་བྱེད་ཀྱི་རེད། སྒོར་མོ་འབུམ་10་ཡོད་མཁན་ཅིག་ན་ཁོ་ལ་འབུམ་50་རག་པ་དང་ད་ག་ནང་བཞིན་གྱི་ཅིག་སོ་སོ་གི་ཅིག་ཁང་པ་འདྲ་ཞིག་ཉོ་ཐུབ་པ་དང་རྒྱབ་ཐུབ་པ་བྱུང་བ་ཡིན་ན། དེ་རྐང་པའི་སྒང་ལངས་ཡོད་པ་གི་མངོན་ཚོར་རེད། འབུམ་1་ཡོད་མཁན་ཅིག་ན་ཁོ་ལ་འབུམ་10་རག་པ་དང་ད་ག་ནང་བཞིན་གྱི་ཅིག་ཟ་ཁང་འདྲ་ཚོང་ཁང་འདྲ་ཉོ་ཐུབ་པ་ཡིན་ན་ཁོ་རྐང་པའི་སྒང་ལངས་ཡོད་པའི་མངོན་ཚོར་རེད། གཅིག་དེ་10། 10་དེ་50་ཆགས་ཡ་ལ་ལོ་10་འགོར་བ་ཡིན་ན། ལོ་10་འགོར་བ་ཡིན་ན། དངུལ་གྱི་ནུས་པ་ཆུང་རུ་འགྲོ་རྒྱུ་ཡིན་པ་ནི་རང་བཞིན་རེད། དངུལ་གྱི་ནུས་པ་ཆུང་རུ་འགྲོ་རྒྱུ་ཡིན་པ་ནི་རང་བཞིན་རེད། དངུལ་འབོར་ཡིན་ན་མང་ང་ཞིག་དགོས་རེད། མི་འགའ་ཤས་ནི་མི་ཚེ་གང་ཚ་དེ་འགྲོ་མ་ཐུབ་ཤི་འགྲོ་གི་རེད། གྷན་དྷི་ཇི་གིས་གསུངས་པ་རེད། कल करे जो आज, आज करे जो अभी ལབ་ཅིག་སང་ཉིན་བྱེད་ཡ་དེ་དེ་རིང་བྱེད། དེ་རིང་བྱེད་ཡ་དེ་ད་ལྟ་བྱེད་ལབ་ཅིག་སང་ཉིན་དེ་བྱེད་ཡ་དེ་དེ་རིང་བྱེད་ཐུབ་ཀྱང་མ་ཐུབ་ཀྱང་། དེ་རིང་བྱེད་ཡ་དེ་དེ་རིང་བྱེད་དགོས་སྐོར་འདི་གསལ་པོ་རེད། ཧོ། ང་ཚོ་ལ་བྱེད་ཐུབ་ཡ་གི་གནས་སྟངས་དེ་འདི་ཡོད་རེད། ང་ཚོ་ནུས་པ་དེ་ཡོད་རེད། དེ་ནུས་པ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། འདི་གསལ་པོ་རེད། བྱེད་དགོས་རྒྱུ་མཚན་ག་རེ་ཞིག་རེད། ང་ཚོ་མི་གཅིག་ཡིན་པའི་ཆ་ནས་ཤི་དགོས་མཁན་ཤ་སྟག་རེད། ཤི་དུས་མིག་བཙུམ་དུས་བློ་བདེ་པོ་ཤི་ཡ་དེ་གཙོ་བོ་ནི་གཙོ་བོ་དེ་འདི་ཧ་གོ་དགོས་ཀྱི་རེད། རྣམ་པ་ཚོ། རྒྱུ་མཚན་སྒེར་གྱི་ཁེ་ཕན་ལྟར་ན་བྱེད་དགོས་ཀྱི་རེད། འདི། ད་སྒེར་གྱི་ཁེ་ཕན་ག་འདྲས་རེད། ང་ཚོ་འབྲོག་པའི་ལས་ཀ་རེད། སྐྱེ་ལུགས་གཅིག་ལ་ཤི་ལུགས་བརྒྱ། སྐྱེ་ལུགས་གཅིག་རེད། ཨ་མའི་ཁོག་པ་ནས་སྐྱེ་གི་རེད། ཤི་ལུགས་མ་འདྲ་མ་འདྲ་བརྒྱ་ཡོད་རེད། ཡོད་འགྲོ། དེ་ལས་ལྷག་པ་གི་མི་གཅིག་གིས་ཤི་འགྲོ་དུས་བསམ་བློ་མ་འདྲ་བ་ཅིག་བཏང་ཡ་གསུམ་འདུག་འདི་གསལ་པོ་རེད། འགྱོད་པ་ནང་ཤི་མཁན་གཅིག་བློ་བདེ་པོ་ཅིག་ཤི་མཁན་གཅིག་ཞེད་སྣང་དངངས་སྐྲག་འཇིགས་སྐྲག་ནང་ཤི་མཁན་གཅིག་དེ་མི་ཚེ་གཅིག་གི་བྱ་བ་རབ་འབྲིང་གསུམ་ལ་གཞི་བཞག་པ་ཅིག་རྒྱུ་མཚན་ཅིག་ཆགས་པ་རེད། ཞེད་སྣང་དངངས་སྐྲག་འཇིགས་སྐྲག་ནང་ཤི་མཁན་དེ་སུ་རེད་ལབ་པ་ཡིན་ན། མི་ཚེ་གང་ཚང་བྱ་བ་བཟང་ང་མ་བྱས་པའི་རྒྱུ་རྐྱེན་དང་ནི་ཤི་འགྲོ་དུས་དམྱལ་བ་འགྲོ་གི་ཡོད་གསལ་པོ་ཧ་གོ་བའི་ཐོག་ནས་ཞེད་སྣང་དངངས་སྐྲག་འཇིགས་སྐྲག་ནང་ཤི་མཁན་དེ་འདི་རེད། དེ་ང་ཚོ་བོད་པའི་ནང་ལ་བརྒྱ་ཆ་དམའ་པོ་རེད། ནང་པའི་ནང་ལ་ན་འགྲིག་གི་རེད། འགྱོད་པ་ནང་ཤི་མཁན་དེ་སུ་རེད། མི་ཚེ་གང་ཚང་དེ་ལ་སྒེར་གྱི་ཁེ་ཕན་ལས་ལྷག་པ་གི་བྱ་བ་བཟང་ཁྱོན་ནས་བྱས་ཡོད་མ་རེད། བྱས་པའི་ལས་ཀ་ཤི་འགྲོ་དུས་ཨ་ཁ་ང་འདི་དང་འདི་འདི་དང་འདི་བྱེད་རྒྱུ་རག་སོང་ད། ངས་མ་བྱས་པ་དེ་ནོར་ཤག་ཁོ་རང་སྒེར་གྱི་ཁེ་ཕན་ལྟར་ནས་བྱས་བཞག་པ་ཚང་མ། བཞག་འགྲོ་གི་མ་ནི་ཁྱེར་འགྲོ་ས་ཡོད་མ་རེད། དེ་ནི་རྗེས་ལུས་ཐེབས་ཚར་བ་རེད་དེ། ང་ཚོ་བོད་པའི་ནང་འདི་བརྒྱ་ཆ་མཐོན་པོ་ཞེ་པོ་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་དབུ་ཁྲིད་བཟང་པོ་འདི་འདྲས་ཅིག་འོག་ནས་འཚར་ལོངས་བྱས་ནང་པའི་ཆོས་བྱེད་མཁན་ཅིག་མགྱོགས་པོ་གནང་བྱེད་དགོས་བྱུང་ན་གྱོང་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་བཅར་ནས་ཆོས་ཞུས་ཡིན་པ། ད་འགན་ག་ཚོད་འཁྱེར་གི་ཟེར་འདི་གཙོ་བོ་རེད། ད། བློ་བདེ་པོ་བྱེད་ནས་ཤེས་མཁན་འདི་སུ་རེད། ཤི་རྒྱུ་ལ་མ་སྐྲག་མཁན་མ་ཤི་ལ་ཐར་ས་ཡོད་མ་རེད། ད་གཞན་གྱི་ཆེད་དུ་བྱེད། རྒྱལ་ཁབ་ཀྱི་ཆེད་དུ་བྱེད་དུ་མི་རིགས་ཀྱི་ཆེད་དུ་བྱེད་པ་རེད། ཇི་ཡོད་ཁོ། ཤི་དུས་དུ་བློ་བདེ་པོ་བྱེད་ནས་ཤི་ཡ་དེ། གཙོ་བོ་ནི་གཙོ་བོ་ཁེ་བཟང་དེ་རེད། སྒེར་གྱི་ཁེ་ཕན་དང་ནི་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་བྱེད་དགོས་འདི་གསལ་པོ་རེད། བྱེད་སྟངས་དེ་ག་འདྲས་རེད་ད། བྱེད་སྟངས་དེ་ག་འདྲས་རེད། ལབ་པ་ན། ང་དང་ང་ཚོ་དབྱེ་བ་ཕྱེ་དགོས་རེད། ང་དང་ང་ཚོ། ང་དང་ང་ཚོ་དབྱེ་བ་ཕྱེ་དགོས་རེད། ང་སུ་རེད། དུས་རྟག་ཏུ་ངའི་འགན་དེ་ང་བཀྲ་ཤིས་སྟོབས་རྒྱལ་རེད། ཟླ་བ་ཐག་ཆོད་མགྱོགས་རེད། སྤུ་གུ་གསུམ་གྱི་པ་ཕ་རེད། དུས་རྟག་ཏུ་ངའི་འགན་འཁྱེར་དེ་འདི་རེད། ད་ང་ཚོ་སུ་རེད། ང་ཚོ་ལབ་ན་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཡོད་པ། ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པ། འོས་བསྡུ་ཆེན་མོ་དང་འབྲེལ་བ་ཡོད་པ་འདི་ཚང་མ་ང་ཚོ་གི་འགན་རེད། ང་ཚོ་སུ་རེད་ཟེར་ན་བོད་པ་ཡིན་པ། ནང་པའི་ཆོས་བྱེད་མཁན་ལུང་པ་མེད་མཁན་གྱི་མི་རིགས་ཤིག་རེད། ཡ། དེ་ནས་ང་ཚོ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་བོད་པ་ཡིན་པ་བྱས་ན་སྐད་དང་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད། ང་ཚོ་རྒྱལ་ཁབ་མེད་མཁན་ཡིན་པའི་ཆ་ནས། བོད་སྤྱི་པའི་རྩ་དོན་རྩོད་དགོས་ཀྱི་རེད། ང་ཚོ་ནང་པ་ཡིན་པའི་ཆ་ནས་བདེན་པ་དང་དངོས་ཡོད་གནས་སྟངས་གཞི་བཞག་རྩོད་དགོས་ཀྱི་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་ང་ཚོ་གཅིག་སྒྲིལ་བྱེད་ཡ་དེ་གས་དེ་ང་ཚོ་གི་འགན་རེད། ང་ཚོ་གི་འགན། ང་ཚོ་རྒྱལ་ཁབ་ཀྱི་འགན་རེད། ང་ཚོ་མི་རིགས་འགན་རེད། ང་ཚོ་ཆོལ་ཁ་འགན་མ་རེད། ང་ཚོ་ཚོགས་པ་བྱེ་བྲག་ཅིག་གི་འགན་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གསུངས་དེ་གཅིག་སྒྲིལ་བྱེད་ཟེར་དེ་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་གསུང་དགོས་རེད། ང་ཚོ་མི་མང་ཚང་མ་འགན་འཁྱེར་ཤོག་གསུང་དགོས་རེད། དེ་རེད། ད་ངས། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ལ་ཁྲིད་ཐུབ་ཀྱི་ཡོད་ཁ་སང་ངས་གསལ་བསྒྲགས་བྱས་པ་རེད། དེང་དུས་ཀྱི་དུས་དང་མཐུན་པའི་གི་མཉམ་རུབ་ཀྱི་འགན་འཁྱེར་ནས་མི་མང་དང་མི་རིགས་དེ་ཡང་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་དུང་ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ཉི་མ་གཅིག་སློབ་གྲྭ་འགྲོ་མ་མྱོང་གཅིག་གིས་ཁྲིད་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་ཡོད། ཕྱོགས་གཞན་གཅིག་ནས་ལྟ་ན་མི་གི་ཚེ་དེ་མི་གིས་རྒྱག་ཐུབ་ཀྱི་མ་རེད། མི་གི་ཚེ་དེ་ABCD་གཅིག་དེ་ཀ་ཁ་ག་ང་གཅིག་གཞི་བཞག་དགོས་ཀྱི་མ་རེད། མི་དེ་གི་ནུས་པ་དང་མི་དེ་གི་བསམ་བློ་བཏང་ཕྱོགས་རག་ལས་དགོས་ཀྱི་རེད། བོད་ཀྱི་གསོ་བ་རིག་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་ཡོད། དེང་དུས་ཀྱི་དུས་དང་མཐུན་པའི་མཉམ་རུབ་ཀྱི་འགན་འཁྱེར་བ་ན་མི་མང་དེ་དེ་མི་རིགས་དེ་ཡང་ཕྱུག་པོ་ལམ་འགྲོ་ཐུབ་ཀྱི་ཡོད། ལས་གཞི་འདི་གཉིས་ལས་ལྷག་པའི་ལས་གཞི་མེད་ལབ་ཡོད་རེད། བོད་དོན་བདེན་མཐའ་མ་གསལ་བར་དུ་ལས་གཞི་འདི་གཉིས་ནི་ལས་གཞི་ལས་ཡག་པ་ལས་གཞི་མེད། མེད་དགོས་རྒྱུ་མཚན་ག་པར་ཐུག་ཟེར་ན། ལས་གཞི་འདི་གཉིས་ཀྱི་བརྒྱུད་ནས་ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་དང་ང་རང་གཅིག་གཅིག་ལ་ཡིད་ཆེས་སླེབས་ཀྱི་རེད་ལབ་རེད། ང་ཚོ་ལ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་ཞེ་པོ་ཞིག་དགོས་ཀྱི་རེད། འདི་མེད་པའི་གི་ང་ཚོ་གྱོང་ཆེན་པོ་རག་བསྡད་པ་རེད། ང་རང་གཅིག་གཅིག་ལ་ཡིད་ཆེས་ཡོད་མ་རེད། དེ་ག་འདྲས་རེད་ལབ་པ་ན། ད་ང་ཚོ་བོད་པ་དེ་ཚ་ཚ་ཤ་ལ་ཡོད་དེ་རང་བཞིན་རེད། མི་ཚང་མས་ཁ་ལ་འཁྱེར་ཡ་རེད། ཡིན་པ་ནི་མི་གཅིག་གིས་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་ཞིག་འཁྱེར་བྱེད་ཀྱི་འདུག་ལབ་པ་ཡིན་ན། སུ་རེད་ལབ་ཀྱི་རེད། བཀྲ་ཤིས་རེད། རྡོ་རྗེ་རེད། དོན་གྲུབ་རེད། དེ་ཆོག་གི་རེད། ཨ་ཙ་དེ་ཇོ་སེ། དེ་ཆོག་གི་རེད། དེའི་རྗེས་ལ་ཆོལ་ཁ་སུ་རེད་ལབ་ཀྱི་རེད། ཆོལ་ཁ་སུ་རེད། མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད། དེའི་རྗེས་ལ་ཞབས་འདྲེན་ཞུས་ཚར་བ་རེད། ད་ཆོལ་ཁ་འདི་གི་ཁོང་གི་འགྲིག་གི་རེད། གཞན་པ་ང་སུ་གཅིག་གི་བཀའ་དྲིན་མེད། སུ་གཅིག་གི་ཁ་ལ་ཉན་དགོས་མེད་ལབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་མ་ཞིག་མེད་ལབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲས་རེད། ག་ཚོད་བར་དུ་འདི་དྲི་བ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲས་རེད་ལབ་པ་ན། ང་ཚོ་ཕ་མ་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཐད་ཀར་དུ། ང་ཚོ་ཐད་ཀར་དུ་ང་ཚོ་སྤུ་གུ་དེ་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་འཚར་ལོངས་བྱུང་ནས་འདི་གི་བརྒྱུད་ནས་མར་འགྲོ་རྒྱག་པ་ཅིག་རེད། ཨིན་ཌའི་རེཀ་ལབ་ནས་མ་འགྲིག་གི་ཡོད་མ་རེད། རྒྱ་གར་གཞུང་གི་ཊེག་སི་གཉིས་བཀང་དེ་རེད། དཔེར་ན་ཆ་བཞག་པ་ན་ཌའི་རེཀ་ཨིན་ཌའི་རེཀ། ཌའི་རེཀ་ཊེག་སི་དང་ཨིན་ཌའི་རེཀ་ཊེག་སི། ཌའི་རེཀ་ཊེག་སི་ང་ཚོ་ཨིན་ཀམ་ཊེག་སི་ཕའིལ་བྱས་ནས་རྒྱག་རྒྱུ་དེ་ཌའི་རེཀ་ཊེག་སི་ལ། ཨིན་ཌའི་རེཀ་ཇི་ཨེས་ཊི་འདི་ལ་ཝེ་ལུ་གང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་རིང་ད་འགྲིག་གི་རེད། དེ་དེའི་རྗེས་ལ་ག་རེ་བྱེད་ཀྱི་རེད་དང་ག་རེ་བྱེད་ཀྱི་མ་རེད་ལབ་མ་ཐུབ་པ་ཅིག་རེད། དེ་རེད། བཀའ་དྲིན་ཚོར་སྣང་འདུག་སེ་གོ་དགོས་རེད། ད་དེ་རིང་ང་ས་བསྒྲགས་ཀྱི་ནས་བཤད་དགོས་རྒྱུ་མཚན་དེ། དཔེར་ན་ཆ་བཞག་པ་ན་ལམ་ཁ་ཟུར་ལ་སྒོར་མོ་15་བྱེད་པའི་ཇ་དེ་དང་ཕའིབ་སི་ཊར་གྱི་སྒོར་མོ་500་བྱེད་མཁན་ཇ་དེ་བྲོ་བ་གཅིག་པ་རེད། འོ་མ་མང་ཉུང་གཅིག་པ་རེད། ཚང་མ་གཅིག་པ་རེད། བཅུད་གཅིག་པ་རེད། ཡིན་ན་མི་གི་དད་སེམས་ཀྱི་ཁྱད་པར་རེད། ཇ་སྒོར་མོ་500་བྱེད་མཁན་དེ་ཕའིབ་སི་ཊར་ནང་བསྡད་ཡོད་རེད། ཇ་སྒོར་མོ་10་དང་15་བྱེད་མཁན་དེ་ལམ་ཁ་སྒང་བཙོང་གི་རེད། ང་དེ་རིང་ལམ་ཁ་སྒང་བཤད་ཀྱི་ཡོད། ང་བཤད་མཁན་དེ་སྤྱིར་བཏང་གི་བཅུད་དེ་ཕའིབ་སི་ཊར་ཇ་གི་བཅུད་དེ་ཡོད། ངའི་སྐད་ཆ་དེ་ནང་ལ། ངའི་ཇ་དེ་ལ་ད་ག་རང་ཡོད་བཅུད་དེ། ཡིན་ན་བཤད་ས་དེ་ང་ལམ་ཁ་ཞིག་ལ་ཡིན། དེ་བདེན་པ་ཡིན། ང་ལ་སྒང་མཐོན་པོ་དང་བྱེད་སར་བཤད་ས་དང་བྱེད་ས་རག་གི་མ་རེད། རག་ནས་ཉན་མཁན་ཡོང་གི་མ་ཧ་མ་གོ། ནམ་མཁའ་ལ་མ་བཤད་རང་བཤད་ཡིན། ཟང་ཆ་ཟིང་ཆ་ཡོད་རེད། དེ་ལ་སྐད་གོ་གི་མ་གོ་བྱེད་ཀྱི་རེད། དགོངས་དག་ཞུ་ཡ་ཡིན་དེ་ཡིན། ད་བོད་ཀྱི་གསོ་བ་རིག་པ་གི་རྒྱུན་བོད་མི་སྒྲིག་འཛུགས་ཕྱུག་པོ་ལམ་ལ་ཁྲིད་པའི་གི་བརྒྱུད་རིམ་གྱི་ང་འགྲེལ་བཤད་རྒྱག་སྙིང་བྲོ། ང་ལས་གཞི་འདི་གྲ་སྒྲིག་བྱས་ནས་ང་ཟླ་བ་གཉིས་གསུམ་གྱི་ལས་ཀ་འགོ་མ་བཙུགས་ལྷག་སོང་། འདི་གསལ་པོ་ཡིན། རང་རང་ཐག་བཅད་མ་ཐུབ་ནས། ང་རང་ག་ས་ཉལ་ས་དེ་སྐད་ཆ་དྲིས་དུས་འདི་ཡོང་གི་རེད་པས། ཡག་པོ་ཞེ་དྲག་འདུག་རྒྱབ་ལྗོངས་ག་རེ་ཡོད། ཡང་ན་བཀའ་བློན་ཟུར་པ་དགོས་ཀྱི་རེད། ཡང་ན་སྤྱི་འཐུས་ཟུར་པ་དགོས་ཀྱི་རེད། ཡང་ན་སྲིད་ཟུར་དགོས་ཀྱི་རེད། མི་ཆེན་པོ་དང་རྫིག་པོ་མེད་ན་མི་དཀྱུས་མ་གིས་བྱེད་ཀྱི་ཡིན་པ་གི་གནས་སྟངས་ཡོད་མ་རེད་ཟེར་གྱི་འདུག་བཀའ་ཤག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པས་ཟེར་གྱི་འདུག་དེ་ནི་གཅིག་ཡོད་པས་གཉིས་ཡོད་རེད་པས་ཟེར་གྱི་འདུག་དངོས་གནས་ག་འདྲ་ཡིན་ན་ག་འདྲ་ཡིན་ན་བསམ་ནས་ཟླ་བ་གཉིས་གསུམ་འགོར། མཐའ་མ་དེ་ལ་དགེ་འདུན་ཚེ་འཕེལ་ལགས་ཡིན་ཞོག་ཁོ་གིས་ང་ལ་དངོས་གནས་ཅིག་སྐད་ཆ་ཡག་པོ་ཞེ་པོ་བཤད། འདི་ག་རེ་བཤད་དྲན་གྱི་མི་འདུག་ཁོ་ང་ལ་ནུས་པ་ཞེ་པོ་སྤར་བ་སོང་། འདི་བྱས་སྲིད་རང་ཡིན། དེ་ནས་ང་འདུག་བསམ་བཏང་འདུག་ང་སུ་རེད་འདུག་ང་འཚོལ་ག་འགྲོ་བ་ཡིན། ད་གཞན་པ་དེ་ཚང་མ་མཉམ་པོ་འགྲན་བསྡུར་བྱེད་དགོས་དེ་ཡོད་མ་རེད། ད་ལྟ་འདས་པའི་ལོ་རྒྱུས་ནང་ལ་བཀའ་བློན་ཁྲི་པ་གཅིག་དང་སྲིད་སྐྱོང་ལས་ཐོག་གཅིག་སྲིད་སྐྱོང་ཟུར་པ་གསུམ་འདི་ལ་གཞི་བཞག་པ་ཡིན། སྤྱི་བཏང་གི་ཟམ་གདོང་རིན་པོ་ཆེ་ང་གཉིས་བར་ཁྱད་པར་ས་རྣམས་མཐོང་གི་ཡོད་འགྲོ་ཡོད་སྲིད་ཀྱི་རེད། མེད་སྲིད་ཀྱི་རེད། འདི་ལ་ཐུག་གི་མ་རེད། ཡིན་པ་ན་ལས་གཞི་འདི་དང་འབྲེལ་བ་ཡོད་པའི་ང་གི་འགྲེལ་བཤད་རྒྱག་སྙིང་བྲོ། སྐྱབས་མགོན་རིན་པོ་གཙོ་བོ་བྱས་པའི་གི་དེ་དུས་ཀྱི་མི་རྒན་པ་ཚང་མ་གིས་ང་ཚོ་བོད་མི་སྒྲིག་འཛུགས་རང་ཁ་རང་གསོ་བྱེད་ཐུབ་ཡག་གི་ཆེད་དུ་ས་ཆ་དང་ཁང་པ་དང་ཚོང་ཟ་ཁང་དང་ཚོང་ཁང་སྟོབས་ན་ཡོད་དེ་བ་ཉོས་ནས་བོང་གུ་སང་སང་བཏོན་བཞག་པ་འདི་གསལ་པོ་རེད། སྤྱི་བཏང་སྐད་ཆ་བཤད་བསྡད་ཡ་ཅིག་ལ་བོད་མི་སྒྲིག་འཛུགས་འདི་མ་བཙོང་ན་བོང་གུ་འདོན་འགྲོ་འདི་བདེན་པ་མ་རེད། ངས་འགྲེལ་བཤད་རྒྱག་ཆོག་གི་རེད་བྱས་ལ། འདི་རྩ་ཆེ་འདུག་ད་ང་བཀྲ་ཤིས་སྟོབས་རྒྱལ་གྱིས་བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཡ་འདི་རྩ་ཆེ་འདུག་ང་རྩ་ཆེ་འདུག་འདི་གསལ་པོ་ཡིན། མ་ག་བྱེད་ཀྱི་རེད། ཟམ་གདོང་རིན་པོ་ཆེ་ནི་ང་རྩ་ཆེ་ཟེར་ནས་འགྲིག་གི་མི་འདུག་ལབ་ངས་ལབ་ཆོག་གི་རེད། སྲིད་སྐྱོང་བློ་བཟང་སེང་གེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། 2010་ལོར་སྐད་ཆ་བཤད་སླེབས་སོང་། གཅིག་སྒྲིལ་འདི་འདྲ་ཆགས་སོང་འདི་གསལ་པོ་ཡིན། ངས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་2002་ཀྱི་ལོར་ཟམ་གདོང་རིན་པོ་ཆེ་ལ་ལག་བསྟར་དང་མཉམ་པོ་འགྲེལ་བཤད་བརྒྱབ་ཟེར་བའི་ལོ་རྒྱུས་ཐེངས་མ་འགའ་ཤས་ཤིག་ཡོད། ད་ག་ནང་བཞིན་ངས་དྲག་རྒྱག་འདི་ནང་ལྟར་འགྲིག་གི་རེད། ང་རྩ་ཆེ་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལས་ཐོག་གི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ལབ་བསྡད་ཀྱི་རེད། གསལ་པོ་རེད། མི་ཚང་མ་ལབ་བསྡད་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཡོད། འཛམ་བུ་གླིང་འདི་ཕྱི་དངོས་པོ་གི་ཡར་རྒྱས་ཆེན་པོ་ཡིན་པ་དང་ནང་གི་སེམས་ཁྲལ་དང་སྡུག་བསྔལ་འདི་ཙམ་གྱི་ཆེན་པོ་ཡིན་པ་ཡིན་པ་ན་ནང་པའི་ཆོས་ཀྱི་ནི་འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་དུས་རེ་བ་དང་དམིགས་ཡུལ་གྱི་བཀའ་སློབ་མང་པོ་ཕེབས་བཞག་པ་ཆོས། ང་བཀྲ་ཤིས་སྟོབས་རྒྱལ་དང་མི་འགའ་ཤས་ཅིག་གིས་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ལ་གཞི་བཞག་ནས་རྒྱ་མཚོ་ཆུ་སྟོད་ཀྱི་ལས་འགུལ་ཟེར་ནས་ལས་གཞི་ཅིག་བཙུགས། དེང་དུས་ཀྱི་ཤེས་ཡོན་ཡོད་པ་ལ་ནང་ཆོས་དང་སྲོལ་རྒྱུན་ཕྱིན་ནས། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གིས། འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་དུས་རེ་བ་དང་དམིགས་ཡུལ་སྒང་ལ་འབད་བརྩོན་གྱིས་ལོ་དྲུག་བདུན་ཞིག་རྒྱུགས་པ་ཡིན། སྒོར་འབུམ་བདུན་བརྒྱད་འགྲོ་སོང་བཏང་བ་ཡིན། འདི་རྩ་ཆེ་གི་རེད། ད་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་འགྲོ་ཡིན་རྩ་ཆེ་གི་རེད། ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ལབ་ཡིན་རྩ་ཆེ་གི། ང་རྩ་ཆེ་འདུག་གསལ་པོ་ཡིན། རྒྱུ་མཚན་དེ་འདྲའི་ཐོག་མ་འདོན་པ་ཡིན། གྲུབ་འབྲས་ཞེ་དྲག་བྱུང་། དང་པོ་དེ་ལ་བཀའ་ཟུར་རིན་ཆེན་མཁའ་འགྲོ་བཅར་བ་ཡིན། དགེ་བཤེས་ཚང་མ་བརྒྱབ་པ་ཡིན། ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་རང་གིས། ཁྱེད་རང་ལས་གཞི་འདི་ལ་འབུམ་ག་ཚོད་འགྲོ་གི་རེད་ཟེར། སྨན་ཁང་སྦྱིན་བདག་བྱོན་འགྲིག་འདུག་ལབ་པ་ཡིན། སྨན་ཁང་ཅིག་ལ་ག་ཚོད་རེད་གསུངས་སོང་། ངའི་ཉམས་མྱོང་གཞི་བཞག་པ་ནི་ང་ལ་སྨན་ཁང་ཡོད། འབུམ་18་ནས་20་བར་འགྲོ་གི་འདུག་ཡིན་དེ་ཡིན་འདི་དེ་ཡིན་དེ་འདི་ལྷག་པ་གི་བྱེད་རྒྱུ་ཡོད་ས། ད་ག་ནང་བཞིན་ཟླ་བ་ཕུན་སྐྱིད་ཞུ་བས་ད་ག་རང་ཞུ་བས་ད་སྡོམ་བདེ་པོ་བཤད་ན་ཀིརྟི་རིན་པོ་ཆེ་ད་ག་རང་ཞུ་བས། ག་གོ་ས་ཅིག་ལ་མཚོ་པད་མ་ལ་མཚོ་པད་མའི་གི་ཟ་ཁང་ལ་ཡི་དེ་གི་ང་འཛུལ་སྙིང་འདོད་ངས་ཁོ་རང་ཞུ་མི་འདུག་ཤུགས་བཞག་པས་དེ་ཕྱིར་ཆུ་གསུམ་ཕྱིར་བཅག་པས་ཡག་པོ་ཞེ་དྲག་འདུག་ང་གི་སྒོར་འབུམ་10་སྤྲད་ཐུབ་ཀྱི་ཡོད་གསུངས་དགའ་པོ་བྱུང་། དེ་ནི་གོང་མ་རིན་པོ་ཆེ་ལ་བཅར་བ་ཡིན། དང་པོ་དེ་ལ་དངོས་གནས་ཅིག་གཟིམ་ཆུང་གི་ཕྱག་ལས་གནང་མཁན་དེ་ཚོ་གིས་ཞེ་པོ་ཡག་པོ་ཞུས་མི་འདུག་གོ་རྟོགས་ཡག་པོ་ཕེབས་མི་འདུག་རིན་པོ་ཆེ་གསན་མི་འདུག་མཐའ་མ་དེ་ཡག་པོ་ཞེ་དྲག་འདུག་འབུམ་100་གནང་མཁན་བཀའ་གནང་སོང་། དེའི་རྗེས་ལ་སིམ་ལ་ཐག་ཉེ་པོ་ཞེ་དྲག་རེད། ང་འགྲོ་བ་ཡིན། བོན་པོ་གི་དགོན་པ་ལ། བོན་པོ་གི་བླ་ཆེན་གསུངས་སོང་། ཡག་པོ་ཞེ་དྲག་འདུག་ང་ད་བླ་མ་གསར་པ་ཡིན་ན་ནི་འདི་ལ་ཕན་ནི་ཡིན་དེ་ཡིན། སྒོར་འབུམ་15་ཁྲི་6་སྤྲད་ལ་ང་ལ་དཀའ་ངལ་གང་ཡང་མེད་གསུངས་སོང་། དེ་རྩིས་སྤྲུལ་རིན་པོ་ཆེ་དགོན་པར་བཅར་བ་ཡིན། ང་ཚོ་བླ་མ་རྩིས་སྤྲུལ་རིན་པོ་ཆེ་བཞུགས་པའི་སྐབས་ལ་དེ་འདྲའི་ཆོ་ག་ཕྱག་ལེན་མ་གཏོགས་གཞན་པ་དེ་ལྷག་པ་གི་གནང་ས་གནང་ཡག་གི་དེ་ཡོད་མ་རེད། ཡིན་པ་ནས་ཡིན་དེ་ཡིན། ཕྱི་རྒྱལ་འགྲོ་དེ་འདྲ་ཆེ་སྒོར་འབུམ་15་ཁྲི་6་ཕུལ་ཐུབ་ཀྱི་རེད་གསུངས། དེ་ལས་ལྷག་པ་དེ་ཇོ་ནང་གི་དགོན་པར་འགྲོ་བའི་སིམ་ལ་ལ། ཁོ་རང་ཚོ་གི་ལྷ་ཁང་། ཁོ་རང་ཚོ་གི་ལྷ་ཁང་བཞེངས་ནས་ལོ་གསུམ་འགྲོ། ད་ལོ་ཆོག་མཆན་རག་སོང་། རྒྱག་གི་ཡིན། འབུམ་500་འགྲོ་གི་ཡོད། ང་ཚོ་ལ་འབུམ་150་མ་ཞིག་མེད་གསུངས། 150་མ་ཞིག་མེད་གསུངས། 250་མ་ཞིག་མེད། སོ་རི། 250་གྲ་སྒྲིག་བྱེད་དགོས། ད་དེ་བྱེད་དུས་ཡང་ང་ཚོ་སྤོབས་པ་ཡོད་དེ་ཁྱེད་རང་ལ་དེ་ བོད་མི་སྒྲིག་འཛུགས་ཆེད་དུ་150,000་ཆེད་དུ་སྤྲད་ཡ་དཀའ་ངལ་མེད་སོང་། དགའ་པོ་ཞེ་དྲག་བྱུང་། དེ་ནི་མར་ཡོང་པ་ཡིན། ད་བལ་ཡུལ་འགྲོ་ན་ཡག་པོ་ཞེ་དྲག་རེད་ས། ད་ང་བལ་ཡུལ་འགྲོ་བ་རེད། བལ་ཡུལ་འགྲོ་འོང་དུས་སྒང་ལ། གཅིག་ང་རང་རང་རྐྱ་འཕེར་བ་བྱེད་འགྲོ། དེ་ནི་བལ་ཡུལ་མི་ངོ་ཤེས་པ་དེ་ཚོ་ལབ་ཀྱི་འདུག་ཁྱེད་རང་དེ་ལ་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་དོན་གཅོད་གཅིག་སྟོད་པའི་བླ་མ་ཟེར་གཅིག་ཡོད་རེད་ས། དེ་བཅར་ན་ཡག་པོ་ཞེ་དྲག་རེད་ལབ་ཀྱི་འདུག་ད་ཁོ་ན་ཡར་ཕེབས་ཀྱི་འདུག་མར་ཕེབས་ཀྱང་ང་བཅར་ཡ་མ་རག་ཉི་མ་མང་པོ་འགོར་ཟིན་པ་ནི་བཅར་བ་ཡག་པོ་ཞེ་དྲག་བྱུང་། ཁོ་རང་ཡིན་དེ་རྒྱབ་སྐྱོར་བྱེད་ཀྱི་ཡིན། ཁྱེད་རང་གི་ལས་གཞི་དེ་རྒྱབ་སྐྱོར་བྱེད་སྟངས་ཆོག་ན་མ་ཆོག་ན་ང་ཚོ་བོད་མིའི་སྒྲིག་འཛུགས་ཁྲིམས་དང་སྒྲིག་གཞི་ཡོད་འོག་ལ་ཡོད་དེ་ནི་ང་ཕུལ་ནས་ཕུལ་ང་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་ག་པར་གཞི་བཞག་འདུག་ལབ་པ་ན། ཁྱེད་རང་གི་ད་ལྟ་ལས་གཞི་དེ་མ་འགྲུབ་པས་ན་སྔན་མ་ང་ཚོ་བོད་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་སྐབས་ལ་ཨིན་ཇི་སློབ་ཡག་གི་གོ་སྐབས་ཅིག་འཚོལ་བཞག་དེ་བྱུང་མི་འདུག་གལ་སྲིད་དེ་དུས་ཨིན་ཇི་སློབ་ཐུབ་པ་ཡིན་ན་བོད་རང་བཙན་ཤོར་ཡོད་འགྲོ་དང་ཡོད་མེད་འགྲོ། དེའི་དྲི་བ་བགྲོ་གླེང་རེད་ཤག་ཤོར་བ་ན་ག་འདྲ་ཤོར་ཡོད་འགྲོ། ད་ལྟ་གནས་སྟངས་མ་འདྲ་བ་ཆགས་ཡོད་རེད། འོ། ད་དེ་དུས་ང་ཚོས་དེ་རྒྱལ་ཁབ་གཞན་པ་སླེབས་ནས་སྐད་ཆ་བཤད་མ་ཤེས་ལྷག་བཞག་པ་གི་དཀའ་ངལ་མང་པོ་འཕྲད་ཤག་དེ་ལ་གཞི་བཞག་ནས་ད་ལྟ་ཁྱེད་རང་གི་ལས་འགུལ་དེ་བྱེད་མ་ཐུབ་པ་དང་བྱེད་ཡ་མེད་པ་ན་གསོ་བ་རིག་པ་དེ་རྩ་ཆེན་པོ་དེ་དང་དེ་དུས་ལས་གཞི་དེ་འདྲས་བྱུང་ཤག་དེ་ང་ཚོ་བྱེད་མ་ཐུབ་པའི་རྒྱུ་རྐྱེན་དང་ནི་ཨ་ཁ་ལ་ཡ་ཅིག་ཆགས་ས་རེད། ང་འབད་བརྩོན་བྱེད་ཀྱི་ཡིན་ཟེར་ལ། དགའ་པོ་ཞེ་དྲག་བྱུང་ཁོ་རང་གིས། ཁོ་རང་རང་གིས་དངུལ་མང་པོ་ཕུལ་གྱི་ཡིན་ཟེར་ལབ་ཀྱི་འདུག་བཀའ་དྲིན་ཆེན་པོ་བྱུང་། ད་ག་ནང་བཞིན་གྱི་བླ་མ་བླ་ཆེན་ཚང་མར་བཅར་གྱི་ཡིན་ཁོ་རང་ཞུ་གི་ཡིན་ཟེར་དགའ་པོ་ཞེ་དྲག་བྱུང་། ད་ཕ་གི་ལ་མ་བསྡད་པ་ཅིག་ང་དེ་གནས་མཆོག་རྡོ་རྗེ་གདན་ལ་ག་རེ་བྱས་ནས་ཡོང་བ་ཡིན་ཟེར་ན། ད་སྐད་ཆ་བཤད་ས་དེ་གནས་མཆོག་རྡོ་རྗེ་གདན་རེད་དྲན་སོང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེར་གཞི་བཞག་ནས་བཤད་དགོས་ཀྱི་རེད། དེ་རིང་ང་བཤད་ས་དེ་དུས་འུ་ཐུག་པོ་ཞེ་པོ་ཅིག་བཤད་ཀྱི་ཡོད་དེ་ཡིན་ན་ཁྱད་པར་གང་ཡང་མེད། དོན་དག་རྟོགས་དགོས་ཀྱི་རེད། ད་བོད་ཀྱི་གསོ་བ་རིག་པ་བརྒྱུད་ནས་ཕྱུག་པོ་ལམ་ལ་ག་འདྲས་སེ་འཁྲིད་ཐུབ་ཀྱི་འདུག་ལབ་པ་ཡིན་ན་ལབ་དགོས་ད། ད་ངེད་ཀྱིས་སྲིད་སྐྱོང་ལངས་བཞག་པའི་བརྒྱུད་རིམ་འགྲོ་གི་རེད། ང་སྲིད་སྐྱོང་ལངས་པའི་སྐབས་ལ་དྲི་བ་སླེབས་པ་རེད། ཁྱེད་རང་དབུ་མའི་ལམ་གྱི་ལྟ་གྲུབ་ཡིན་པས་དང་རང་བཙན་གྱི་ལྟ་གྲུབ་ཡིན་ལབ་ནས། ངས་ལབ་པ་རེད། ང་དབུ་མའི་ལམ་རྩ་ཆེན་པོ་ཞེ་དྲག་རེད། རང་བཙན་དེ་ལས་རྩ་ཆེ་གི་རེད། ད་ལྟའི་ཆ་ལ་དབུ་མའི་ལམ་དང་རང་བཙན་ཟུར་དུ་བཞག་ནས་བོད་མི་སྒྲིག་འཛུགས་ལོ་20་གནས་ཀྱི་རེད་དམ་མ་རེད། དེ་དྲི་བ་དང་བགྲོ་གླེང་རེད་ལབ། 2020་ལོ་ལབ་པ་རེད། 2021་ལོ་ལ། སྤྱི་འཐུས་གྲོས་ཚོགས་ཚུགས་མ་ཐུབ་ན་ག་ཚོད་མྱངས་སོང་། ད་ལྟ་བཀའ་ཤག་ལ་བཀའ་བློན་ཚང་མ་བྱུང་མ་རེད། ཁྲིམས་ཁང་ལ་ཁྲིམས་དཔོན་ཡོད་མ་རེད། ཆེ་ས་ནས་བྱས་པ་ན། ཆུང་ས་ནས་བྱས་པ་ན་9་13་ལ་ཡིན་ཚོགས་པ་དེ་ཁ་དམ་ཆགས་ཚར་བ་བྱས་དེ་གསལ་པོ་རེད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཚོགས་པ་དགོས་མཁོ་འདུག་བཙུགས་བཞག་པའི་ཚོགས་པ་དེ། བརྒྱ་ཆ་10་ལས་ལྷག་ཡོད་མ་རེད། སྨན་རྩིས་ཁང་རྩ་ཆེན་པོ་དེ་གྱོང་རག་འགྲོ་བསྡད་དགོས་རེད། ད་ང་ངོ་ཤེས་ཤེས་པ་ནང་བཞིན་བྱུང་སོང་ཨ། ཡིན་ན་ངོ་ཤེས་ཤེས་པ་རེད་ཟེར་ང་ངོ་ཤེས་ཤེས་མཁན་མི་ཅིག་མ་རེད་པ། ངས་རིགས་ཤེས་ཅིག་དང་རྣམ་དཔྱོད་གཞི་བཞག་པའི་ཞིབ་འཇུག་བྱས་བཞག་པའི་བརྒྱུད་རིམ་ཅིག་གི་གྲུབ་འབྲས་རེད་དེ། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་ཡོད་པ་དེ་ངས་ཞིབ་འཇུག་བྱས་བཞག་པའི་བརྒྱུད་རིམ་ཅིག་ནང་ཏག་ཏག་བསྡད་ཀྱི་ཡོད་ཞུ་ཡས། དྲི་བ་ད་ག་རང་རེད། ཁྱེད་རང་དབུ་མའི་ལམ་གྱི་ལྟ་གྲུབ་ཡིན་པས་རང་བཙན་གྱི་ལྟ་གྲུབ་ཡིན་པས། ང་དབུ་མའི་ལམ་རྩ་ཆེན་པོ་ཞེ་དྲག་རེད། རང་བཙན་དེ་ལས་རྩ་ཆེ་གི་རེད། ད་ལྟའི་ཆ་ལ་དབུ་མའི་ལམ་དང་རང་བཙན་ཟུར་དུ་བཞག་ནས་བོད་མི་སྒྲིག་འཛུགས་ལོ་20་གནས་ཀྱི་རེད་དམ་གནས་ཀྱི་མ་རེད། འདི་ལབ་པ་རེད། འདི་དྲི་བ་དེ་ག་རེ་བྱས་ནས་སླེབས་པ་རེད་ཟེར་ན་ང་སྲིད་སྐྱོང་འོས་མི་ཡིན་པའི་ཆ་ནས་སླེབས་པ་རེད། སྲིད་སྐྱོང་ཆགས་པ་རེད་ཟེར་ན་ཆགས་པ་མ་རེད། མ་ཆགས་པ་རེད། དེ་གསལ་པོ་རེད། ཡིན་པ་ནི་ང་བོད་མི་ཞིག་རེད། ངས་འགན་ཞིག་ཁྱེར་ནས་བཤད་བཞག་པ་ཅིག་སྐད་ཆ་དེ། ཅིག་ཁ་ནས་ཕྱི་དོན་བཤད་བཞག་པ་ཅིག་རེད་མ་རེད། ད་འགན་ཞིག་ཁྱེར་ནས་ལྟ་ཡོང་དུས། ང་ཚོ་མི་གཅིག་གི་མི་ཚེ་གི་མདུན་ལམ་གྱི་རོཌ་མེབ་བཟོས་པ་ཡིན་ན། ལོ་15་དང་20་ཆགས་འགྲིག་གི་རེད། སྤུ་གུ་བྱས་ན་ཀོ་ལེཇ་ཐོན་གི་རེད། ཚོང་བྱས་ན་བཟང་ཐང་ངན་ཐང་ཆོད་གི་རེད། ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་མདུན་ལམ་གྱི་ཆེད་དུ་རོཌ་མེབ་ཅིག་བཟོས་པ་ཡིན་ན། ལོ་བརྒྱ་ཕྲག་དང་སྟོང་ཕྲག་གཞིར་བཞག་དགོས་ཀྱི་རེད། བློ་བཟང་སེང་གེ་ལོ་10་འཁྱོལ་དང་སྤེན་པ་ཚེ་རིང་ལོ་5་འཁྱོལ་གྱི་རེད་མ་རེད་དེ་དྲི་བ་མ་རེད། ང་བཀྲ་ཤིས་སྟོབས་རྒྱལ་བཤད་དེ་ངས་ལོ་60་ཡིན་མིན་དེ་གི་དྲི་བ་མ་རེད། ད་ལོ་བརྒྱ་ཕྲག་དང་སྟོང་ཕྲག་བཏང་ཡག་ག་རེ་འདུག་ཟེར་བ་ན། རྒན། རྒན། ཧ་ལོ། ད་དེ་མི་ཟིང་ཆ་རེད་བ། ཁྱེད་ནི་གང་བྱུང་མང་བྱུང་རེད། གཡས་ལ་སྐད་རྒྱག་གཡོན་ལ་སྐད་དགོངས་དག་ཌིས་ཊརབ་ཡོང་གི་འདུག་རྩ་ཆེན་པོ་གཉིས་མཐོང་བ་རེད། རྩ་ཆེན་པོ་གཉིས། རྩ་ཆེན་པོ་གཉིས་འདི་ག་རེ། ནང་པའི་ཆོས་དེ་སྨན་གཞུང་རེད། ནང་པའི་ཆོས་བརྒྱུད་ནས་འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་དུས་དང་སྨན་གྱི་བརྒྱུད་ནས་ལུས་ཀྱི་བདེ་བ་སྤྲད། སེམས་དང་ལུས་གཉིས་ཀ་གི་བདེ་བ་སྤྲད་དུས་ནས་རང་ཡོད། འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་དུས་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བླ་ཆེན་རྣམ་པ་དང་དགེ་འདུན་པ་རྣམ་པ་གནང་དང་གནང་མུས་རེད། བཤད་མ་དགོས་རེད། ད་སྨན་གྱི་བརྒྱུད་ནས། ལུས་ཀྱི་བདེ་བ་སྤྲད་ཐུབ་ཡ་འདི་ངས་འགྲེལ་བཤད་རྒྱག་ཨེམ་ཆི་རྙིང་པ་འདི་ཚོ་གིས་ལབ་ཀྱི་འདུག་ཁྱེད་རང་གི་འགྲེལ་བཤད་འདི་ཚོ་ང་ལ་སྨིན་པོ་ཞེ་པོ་འདུག་ལབ་ཀྱི་འདུག་འདི་ཟེར། ད་དེ་ཡང་ཕོན་ཅིག་སླེབས་འདུག་འདི་སོང་ད་འདི་སྐད་མ་ཆུང་བཏང་། ད་ཁྱད་པར་གང་ཡང་མི་འདུག་ག་རེ་ཡིན་ན་མིན་ན་གོ་བརྡ་འཕྲོད་འགྲིག་གི་རེད། ཨེམ་ཆི་དེ་ཚོ་ལབ་ཀྱི་འདུག་ཁྱེད་རང་གིས་ལབ་བཞག་ད་ཡག་པོ་ཞེ་དྲག་འདུག་ཨེམ་ཆི་ཅིག་འདུག་ཆགས་པ་དང་ག་རེ་ཆགས་ཀྱི་རེད་ཟེར་ན་འཛམ་བུ་གླིང་ལ་ལུས་ཀྱི་བདེ་བ་སྤྲད་ཐུབ་མཁན་གྱི་མི་སྣ་གི་གྲས་ཆགས་པ་རེད། ཁྱབ་ཆེན་པོ་ཞེ་དྲག་རེད། འདི་ག་འདྲས་རེད་ཟེར་བ་ན། ནང་དེ་ལ་ནད་པ་བྱུང་ན་ཨེམ་ཆི་དེ་གིས་སྨན་སྤྲད་ཚར་བ་ན་ནད་པ་དེ་དེ་ཡིན་དེ་ཡིན། ནང་མི་ཚང་མ་ལ་བདེ་བ་སྤྲད་ཆགས་པ་ཅིག་རེད། གཉིས་པ་དེ། ཨེམ་ཆི་གཅིག་ལ་མི་ཚེ་ཧྲིལ་པོ་དེ་ལ་དཔལ་འབྱོར་དཀའ་ངལ་འཕྲད་དགོས་ཀྱི་མི་འདུག་དེ་ཡང་གསལ་པོ་རེད། གསུམ་པ་དེ་བྱང་ཆུབ་སེམས་ཀྱི་ལྟ་གྲུབ་གཞིར་བཞག་སྨན་བཅོས་བྱེད་པ་ན་ཚེ་ཕྱི་མ་ལ་གུ་ཡངས་པོ་ཡོད་བསྡད་པ་ཅིག་དེ་ཨེམ་ཆི་སྒེར་གཅིག་གི་འགྲེལ་བཤད་དེ་ད་ག་འདྲས་ཁོ་རང་ཚོ་གི་ཁྱད་ཆོས་དེ་རེད། དེའི་རྗེས་ལ་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་དགོས་རེད། དེའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་གཏེར་དང་ནོར་བུ་གི་ངོ་བོ་ལ་འགྱུར་གྱི་འདུག་འགྱུར་ཐུབ་ཀྱི་རེ་བ་དེ་དམིགས་ཡུལ་བྱེད་ཀྱི་ཡོད་ལབ་པ་རེད། ད་ཕྱོགས་གཅིག་ད་དུང་མི་གཅིག་གཏེར་དང་ནོར་བུ་ངོ་བོ་ག་འདྲ་འགྱུར་གྱི་རེད་ཟེར་གྱི་ན་ཕྱོགས་གཞན་གཅིག་ད་ནི་མི་ལ་རྩ་ཆེ་ཡོད་མ་རེད། ཕྱོགས་གཞན་གཅིག་ད་ནི་མི་ལ་རྩ་ཆེ་ཡོད་མ་རེད། དཔེར་ན་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ། ང་ཚོ་བོད་ནས་ཡོང་དུས་གསེར་དང་དངུལ་དང་མང་པོ་ཞེ་པོ་ཁྱེར་ཡོད་ལབ་ཀྱི་ཡོད་འགྲོ། ང་ཚོ་ལ་ནི་དྲི་མ་ཙམ་སྣོམ་ཡ་རག་མ་སོང་། སྣོམ་དགོས་ཡ་བྱུང་མ་སོང་། སྣོམ་དགོས་ཡ་བྱུང་མ་སོང་། ཕ་མ་དང་བླ་མ་ལབ་ན་རེད། གཏེར་དང་ནོར་བུ་ལབ་ན་ཁོ་རང་གི་བཀའ་དྲིན་བྱུང་བཞག་པ་ཅིག་རེད། མ་འོངས་པ་ལ་ཨེམ་ཆི་དེ་གས་དེ་ང་ཚོ་བོད་མིའི་སྒྲིག་འཛུགས་གཏེར་དང་ནོར་བུ་ངོ་བོ་ལ་ག་རེ་ཅིག་འགྱུར་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་སྐུ་དབང་གནང་ཚར་བ་ནས་བྱས། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་སྐབས་ཀྱི་གྲ་སྒྲིག་འདི། ང་ཚོ་བོད་མིའི་སྒྲིག་འཛུགས་འདི་རྒྱལ་ཁབ་ཅིག་གི་ངོ་བོ་ཕྱིན་བསྡད་ཡོད་རེད་ན་རྒྱལ་ཁབ་ཡོད་རེད་ཟེར་ན་ཡོད་མ་རེད། རྒྱལ་ཁབ་ཀྱི་ངོ་བོ་ཕྱིན་བསྡད་ཡོད་རེད། རྒྱལ་ཁབ་ངོ་བོ་ག་རེ་ཕྱིན་བསྡད་ཡོད་རེད་ཟེར་ན། རྒྱལ་ཁབ་ཅིག་ལ་ལྷན་ཁང་ག་ཚོད་ཡོད་བསྡད་པ་དེ་ང་ཚོར་ཡོད་བསྡད་པ་ཅིག་རེད། ལྷན་ཁང་ག་ཚོད་ཡོད་དེ་ང་ཚོ་ཡོད་བསྡད་པ་ཅིག་རེད། རྒྱལ་ཁབ་ཡོད་མཁན་ཅིག་འཛིན་སྐྱོང་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། དཔེར་ན་རྒྱ་གར་ཆ་བཞག་པ་ན། དཔེར་ན་རྒྱ་གར་ཆ་བཞག་པ་ན། GST, Income Tax, Mineral Resource མང་པོ་ཅིག་བེད་སྤྱོད་བྱེད་ནི། རྒྱལ་ཁབ་འཛིན་སྐྱོང་བྱེད་དགོས། ང་ཚོ་ལ་དེ་འདྲའི་ག་ཡེ་ཡོད་མ་རེད། ཨ་མི་རི་ཀ་དངུལ་ག་ཚོད་སྤྲད་ཀྱི་རེད་དམ་མ་རེད། ག་ཚོད་བར་དུ་སྤྲད་ཀྱི་ག་དུས་བར་དུ་སྤྲད་ཀྱི་རེད་དམ་མ་རེད། འདི་དྲི་བ་རེད། འདི་གསལ་པོ་རེད་འདི། མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་དེ་ཡོད་དགོས་ཀྱི་རེད། དེ་ཡིན་ན་ཡོད་ས་མ་རེད་ལབ་བསྡད་འདི་གསལ་པོ་ཡིན། ང་ཚོ་མི་སྒེར་གཅིག་གཅིག་ལ་ཡོང་གི་འདུག་དེ། མཛད་གཙོ་རྣམ་པ་དང་གནད་ཡོད་མི་ལ་ཡོང་དགོས་ཀྱི་རེད། ཡོང་བ་བྱེད་རོགས་གྱིས་དེ་ཞུ་གི་ཡོད། དེ་ལས་ལྷག་པའི་དྲི་བ་དེ་ག་བ་ནས་བྱུང་བ་ལབ་ན། Tibet Policy Act Support ལབ་དེ། 2020ལོར་པཱས་བྱས་པ་རེད། སྤྱི་བཏང་བྱས་པ་ནི་ཨེབ་ལའི་བྱས་ནས་ལོ་ཉི་ཤུ་རྩ་གྲངས་འགྲོ་བཞག་པ་ཅིག་རེད། 2020ལོར་ག་རེ་བྱས་ནས་པཱས་བྱས་པ་རེད་ཟེར་ན། རྒྱ་ནག་དང་ཨ་མི་རི་ཀ་གཉིས་བར་ལ་ཆབ་སྲིད་འགྱུར་བ་ཤོར་བ་རེད། ཀོ་རོ་ན་ལ་གཞི་བཞག་པའི་གི། ཀོ་རོ་ན་ལ་གཞི་བཞག་པའི་དེ་ང་ཚོ་ཕྱོགས་ལ་འགྲོ་བ་རེད། ཡང་སང་ཉིན་ཆབ་སྲིད་ཀྱི་འགྱུར་བ་ཅིག་ང་ཚོ་ལ་ལྡོག་ཕྱོགས་འགྲོ་བ་ཡིན་ན། ཨ་མི་རི་ཀ་དངུལ་སྤྲད་འདོད་མེད་པ་དང་སྤྲད་མ་དགོས་སོགས་ཨ་མི་རི་ཀ་བོང་གུ་དོན་སྤྲད་མ་ཐུབ་པའི་གནས་སྟངས་བྱུང་བ་ན་ག་རེ་བྱེད་ཀྱི་ཡིན་པས། དང་པོ་དེ་འདི་རེད། གཉིས་པ་དེ་ལ་ཨ་མི་རི་ཀ་ཁོ་རང་ཚོ་གི་རྒྱལ་རབས་ལོ་རྒྱུས་ལ་ཡོད་རེད། ང་ཚོ་སྔོན་མ་གློག་གི་དམག་མི་གིས་དངུལ་ཁོང་ཚོ་སྤྲད་པ་རེད། མཚམས་བཞག་པ་རེད། གསལ་པོ་རེད་བ། ཨབ་གྷ་ནི་སི་ཐན། ཏཱ་ལི་བན་བཞག་སོང་བ་ལོ་གཉིས་གསུམ་སྔོན་མཐོང་བསྡད་པ་རེད་བ། དེ་འདྲའི་བྱས་པ་ན་ག་རེ་བྱེད་ཀྱི་ཡིན་པས། བྱེད་ཐབས་དང་བྲལ་བ་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་དངུལ་མཛོད་ནང་ལོགས་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་དངུལ་མ་ཞིག་ཡོད་མ་རེད། ངས་ཧ་གོ་ས་ལ། ཡོད་པ་ན་ཡོད་གསུང་རོགས་གྱིས། ཡག་པོ་ཞེ་དྲག་འདུག་ལོ་100འདང་ཡ་ཡོད་སོང་ན་ང་དགའ་ས་རེད། ཡོད་མ་རེད། དེ་འདྲའི་གནས་སྟངས་བྱུང་བ་ན་བྱེད་ཐབས་དང་བྲལ་བ་རེད། ད། སྨན་གཞུང་རྩ་ཆེན་པོ་དེར་གཞི་བཞག་པའི་ཨེམ་ཆི་དེ་གས་ལ་ང་ཚོ་འབད་བརྩོན་བྱེད་པ་ཡིན་ན། དཀའ་ངལ་འདིའི་རིགས་སོགས་བྱུང་བ་ན་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་རེད། འདི་ག་འདྲ་ཞིག་ལབ་ཐུབ་ཀྱི་འདུག་ལབ་ན། ཕྱི་ལུགས་ཀྱི་ཨེམ་ཆི། MBBS ཐོན་པ་ཅིག་དང་ང་ཚོ་གི་ཨེམ་ཆི་གཅིག་ལ་ཆེ་མཐོང་དང་འཇོན་ཐང་གི་ཁྱད་པར་ག་ཡེ་མི་འདུག་འདི་གསལ་པོ་རེད། གཅིག་པ་རེད་ཤག་རྒྱ་གར་ཆ་བཞག་པ་ན་MBBS ཐོན་ཚར་མཁན་གྱི་ཀོ་རོར་2 སོ་བྱོས། འདི་ལ་སྡིངས་ཆ་རེག་དགོས་རེད། ང་ཚོ་བོད་པ་ལ་ག་ཚོད་ཐོན་ན་15000ནས་20ལྷག་ཐོན་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་མི་འབོར་རང་འབུམ་གཅིག་ཙམ་མ་བྱས་ཡོད་མ་རེད། སྤྱིར་བཏང་བྱས་པ་ན་འཛམ་བུ་གླིང་གང་ཚང་ང་ཚོ་སྡིངས་ཆ་རེད་དེ། རྒྱ་གར་གྱི་མི་འབོར་གཅིག་པོ་ལ་གཞི་བཞག་པ་ན་རྒྱ་གར་གྱི་མི་འབོར་གྱི་1%ལ་ང་ཚོ་སྨན་ཐུན་སྤྲད་ཐུབ་པའི་འབད་བརྩོན་བྱེད་པ་དང་། རྒྱ་གར་གྱི་མི་འབོར་གྱི་1%ལ་སྨན་སྤྲད་པ་དེ་སྤྲད་ཐུབ་པ་དེ་སྨན་ཐུན་གསུམ་ཐུན་རེ་རེ་ལ་སྒོར་མོ་རེ་རེ་གི་ཁེ་ཕན་བྱེད་པ་ན་སྒོར་མོ་ཀོ་རོར་3ལ་ཤི་བ་བཟོ་ཐུབ་པའི་འབད་བརྩོན་བྱེད་ས་གི་ཡུལ་དེ་དང་ས་ཆ་ནི་ང་ཚོ་ལ་ཡོད་རེད། ད་དེ་རིག་གཞུང་རྩ་ཆེན་པོ་དེ་གཞི་བཞག་པ་གི་ཡོད་རེད། ངེད་ཀྱི་སྨན་ཐུན་གཅིག་ལ་སྒོར་མོ་1 1སྐད་ཆ་བཤད་ཡོད། དེ་ཚིག་གི་མ་རེད། སྨན་རྩིས་ཁང་གི་ཐུན་གཅིག་ལ་སྒོར་མོ་5ཁེ་བཟང་བཟོས། ང་སྒེར་པ་གཅིག་སྒོར་མོ་6གི་ཟ་གི་ཡོད། དེ་ལྡབ་ལ་གྱུར་ད་དེ་ག་ཚོད་ཆགས་ཀྱི་འདུག་འདི་རེད། དེ་ནི་ག་འདྲས་བྱེད་དགོས་རེད། ཅི་འདྲས་བྱེད་དགོས་རེད། དེ་འགྲོ་སྟངས་ཚང་མ་ངས་ཝེབ་སའིཊ་བརྒྱུད་འདི་ནང་བཤད་ཡོད། ངས་ཡུ་ཊུབ་ནང་ལྟ་ཡོད། ཚང་མ་ནང་ལྟ་ཡོད། ལྟ་རོགས་བྱེད། དང་པོ་དེ་ལ། གཉིས་པ་དེ་ལ་ད་ང་ཚོ་སྤྱི་ཚོགས་ནང་ག་རེ་འགྲོ་བསྡད་ཀྱི་འདུག་སྐད་ཆ་ཆོ་མེད་པ་དེ་འདྲ་བཤད་བསྡད་ཀྱི་འདུག་སྤྱི་བཏང་གི་དངོས་ཡོད་གནས་སྟངས་ཀྱི་འདྲ་པོ་དང་འདུག་ཡིན་ན་འདི་རིགས་དེ་མ་ཚད་ནས་ང་ཚོ་གཅིག་སྒྲིལ་བྱེད་དགོས་གཙོ་བོ་རེད། ད་ག་རེ་ལབ་ཀྱི་འདུག་ག་མ་ག་སྐད་ཆ་ནི་རེད། ག་འདྲས་ན་ཅིག་ང་རང་ཚོ་སྲིད་སྐྱོང་ཟུར་པ་དང་སྲིད་སྐྱོང་གཉིས་ལ་ཁ་བཏང་བྱས་སོ་སོ་འགན་ཁྱོན་མ་འཁྱེར་བར་འགྲོ་དེ་ངས་མང་པོ་འདི་མ་བྱེད་རོགས་བྱེད་ལབ་ཀྱིན། ག་འདྲས་ལབ་ཀྱི་འདུག་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་གིས་གཅིག་སྒྲིལ་དང་གསར་གཏོད་རང་ཁ་རང་གསོ་གསུངས་པ་རེད། གཅིག་སྒྲིལ་དེ་ནི་ད་སྤེན་པ་ཚེ་རིང་ལགས་དང་ཁོ་རང་གཉིས་ཀ་རུབ་ནས་ཐེ་ཚིང་དཔེ་ཚིང་བཟོས་སོང་ཟེར་འདྲས་ལབ་ཀྱི་འདུག་གསར་གཏོད་དེ་ནི་དར་ལྕོག་དར་དམར་ཅིག་དང་དར་ནག་ཅིག་བཙུགས་སོང་ལབ་ཀྱི་འདུག་དེ་མ་ལབ་རོགས་བྱེད་དེ་འདྲས། མི་མང་ཁ་ལ་དེ་འདྲས་འཁྱེར་འདུག་མང་ཆེ་བ་ལ་དེ་འདྲས་བཤད་འདུག་མ་བཤད་རོགས་ཅིག་ཞུ་གི། དེ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་སོང་། གོམ་པ་མདུན་སྤོས་ནུས་པ་མཉམ་སྤུངས། གཞི་རིམ་མི་མང་དེ་གས་དེ་སྲིད་སྐྱོང་བློ་བཟང་ཁ་ས་སྤེན་པ་ཚེ་རིང་གི་ངོས་ནས་ཡོང་བ་རེད་ལབ་ཡིན་མིན་ཧ་མ་གོ། ཡིན་གྱི་མ་རེད་ཟེར་གྱི་འདུག་དེ་གས་དེ་ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་ནི་གཞིས་ཆགས་ཁག་ཚང་མའི་གོམ་པ་མདུན་ལ་སླེབས་སོང་། ནུས་པ་དེ་སྦ་གསལ་དགོན་རོང་ལ་སྤུངས་སོང་། དེ་ནི་དེ་གི་གྲུབ་འབྲས་དེ་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་མ་སོང་ལབ་ཀྱི་འདུག་ད་དེ་འདྲས་མིན་པ་བྱས་ནས་དེ་ང་རང་ཚོ་གི་འགན་འཁྱེར་ནས་མི་ལ་འདྲ་མ་འདྲ་མ་གསུང་རོགས་བྱེད། དེ་པ་ར་སྐད་ཆ་འདྲ་མ་འདྲ་མ་བཤད་རོགས། དེ་ཞུ་ཡས་དང་པོ་དེ་དེ་གཅིག་བྱས། གཉིས་པ་དེ་ལ་ད་མི་ཚང་མ་ང་ལབ་ཀྱི་འདུག་བཀྲ་ཤིས་སྟོབས་རྒྱལ་ཁྱོད་2026སྲིད་སྐྱོང་ཡིན་ད་ཟེར་གྱི་འདུག་ངས་ལབ་ཀྱི་ཡོད། དེ་ང་སྲིད་སྐྱོང་ཡིན་མིན་སྐད་ཆ་མ་བཤད་ལབ་ཀྱི་ཡོད། བོད་མིའི་སྒྲིག་འཛུགས་2026བར་གནས་ཀྱི་རེད་དམ་མ་རེད་དེ་འགན་འཁྱེར་ཤོག་སྲིད་སྐྱོང་རང་དུ་སུས་ན་བྱེད་འགྲོ་གི་རེད་དེ། ཁྱད་པར་གང་ཡང་མ་རེད། དངོས་གནས་རེད་དེ། ང་རང་ཚོ་མི་མང་དེ་གཅིག་སྒྲིལ་བྱས་ནས་བསྡད་པ་ཡིན་ན། ད་ལྟ་གང་གི་དེ་གས་དེ། བཀའ་ཤག་ཡིན་རུང་སྤྱི་འཐུས་ཡིན་རུང་སུ་ཡིན་རུང་། དུག་ལོག་ཕུད་པ་ནས་ཕུད་ནས་གཡུག་ཆོག་གི་རེད། ང་ཚོ་ལོ་གཉིས་གསུམ་རྗེས་ལ། དེའི་སྔོན་ལ་ང་རང་ཚོ་མི་མང་དེ་ཁ་གཅིག་སྒྲིལ་བྱས་བསྡད་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་རེད། ད་དེ་རིང་ག་ཚོད་གསུངས། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་ཡང་ནས་ཡང་གསུངས་སོང་ཨ། མི་རིགས་མཐུན་སྒྲིལ་གྱིས། ཆོས་ལུགས་མཐུན་སྒྲིལ་གྱིས། དུས་རབས་གསར་པའི་གི་མི་བསམ་བློ་གསར་པ་བཏང་ཤོག་ལབ་དེ་ང་ཚོ་སྤུ་གུ་བསླབ་བྱ་རྒྱག་པ་ནང་བཞིན་རྒྱག་གི་འདུག་དེ་ཆོས་ཕྱོགས་ཀྱི་གསུང་གི་ཡོད་མ་རེད་ད། འཇིག་རྟེན་གྱི་ཁམས་གཞི་བཞག་གསུང་གི་རེད། ད་ལྟའི་ཆབ་སྲིད་གནས་སྟངས་གཞི་བཞག་གསུང་གི་རེད། ཁྱེད་ཚོ་དེ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ནང་བརྩི་ཡ་ཡོད་མ་རེད་ད། བཀའ་སློབ་འདི་གས་དེ་བསླབ་བྱ་རེད། བསླབ་བྱ་ཉན་དགོས་རེད་འདི་ཚོ། ད་ང་རང་ཚོ་ངའི་རེ་བ་ག་རེ་བྱེད་དགོས། ང་དེ་རིང་ས་བསྒྲགས་ཀྱིན་ལངས་པ་ཡིན། དེ་རིང་ནི་2024འདི་བོད་ཀྱི་ལོ་རྒྱུས་བཟང་པོ་ཅིག་གི་ཉི་མར་འགྱུར་ཡག་གི་ང་འབད་བརྩོན་བྱེད། ང་དེ་རིང་གོམ་པ་རྒྱག་མཁན་བཀྲ་ཤིས་སྟོབས་རྒྱལ་གཅིག་པུ་ཡིན། འདི་གྲ་སྒྲིག་ཚང་མ་ང་བཀྲ་ཤིས་སྟོབས་རྒྱལ་གཅིག་པུ་བྱས་བཞག་པ་ཅིག་ཡིན། དེ་རིང་རྣམ་པ་ཚོ་འདོད་པ་གང་ཡོད་འགྲོ་མེད་འགྲོ་དགོངས་དག་རྣམ་པ་ཚོ་རྒྱབ་སྐྱོར་བྱེད་པ་ན་ང་ཚོ་ལས་ཀ་དེ་སྒྲུབ་ཐུབ་ཀྱི་རེད། མ་ཐུབ་ན་བཀྲ་ཤིས་སྟོབས་རྒྱལ་ལབ་ས་ཡོད་མ་རེད། ད་ངས་འབད་བརྩོན་བྱས་པ་རེད། མི་འགའ་ཤས་ཁ་རྒྱག་པ་ཚོ་སྐད་ཆ་དྲིས་ཀྱི་རེད། ཟླ་བ་གཅིག་ཉིན་ཁྱོད་ག་ཚོད་བར་བྱེད་ཐུབ་ཡོད་ཟེར་ཅིག་ངས་བྱེད་ཀྱི་རེད། ད་སང་ཉིན་ང་ཚོ་ཕོམ་ཤོག་ཡོད། རྣམ་པ་ཚོ་བྱེད་རོགས་བྱེད། དེ་ལ་མཚན་རྟགས་སྐྱོན་རོགས་བྱེད། ཕོམ་ཤོག་10000བཟོས་ཡོད། ང་ཚོ་བརྟན་བཞུགས་ཕུལ་དགོས་ཀྱི་རེད་དམ་མ་རེད། ཁས་ལེན་དམ་བཅའ་བྱས་ནས་མི་མང་ངོས་ནས། བླ་མ་བླ་ཆེན་ཚང་མ་རྩར་བཅར་གྱི་ཡིན། མཚན་རྟགས་ཞུ་གི་ཡིན། འོ་ཡ། མི་མང་ཚང་མ་གི་འགན་འཁྱེར་རོགས་གྱིས། སྐྱབས་མགོན་རིན་པོ་ཆེ་སླར་གསོ་དགོས་ཀྱི་འདུག་ན། དགུང་ལོ་113ལྷག 20བར་དུ་བཞུགས་པའི་དགོས་ཀྱི་འདུག་ན་ང་རང་ཚོ་གི་འགན་འཁྱེར་དགོས་ཀྱི་འདུག་མ་གཏོགས་ང་ཚོ་ཁ་སྟོང་པ་བཤད་ནས་འགྲོ་དེ་ནི་འགྲིག་མི་འདུག་བས། དེ་ཁྱོན་ནས་འགྲིག་མི་འདུག་ད། ངས་ད་ལྟ་བར་དུ་ང་ཉི་མ་ལྔ་དྲུག་བསྡད་འདི་ནི་སྟོང་པ་ཤ་སྟག་རེད་འདུག་ན། མི་མང་ཡིན་ན་རེད། དགེ་འདུན་པ་ཡིན་ན་རེད། སྐད་ཆ་བྱེད་དུས་འཐེན་འགྲོ་གི་འདུག་མ་གཏོགས་རྡོག་རྡོག་བྱེད་ཀྱི་མི་འདུག་ད། ད་མི་ཕལ་ཆེར་100་200ཅིག་ངས་སྐད་ཆ་བཤད་པའི་འདི་གཞིར་བཞག་པ་གི། ཚང་མ་འཐེན་མཁན་ཤ་སྟག་རེད་འདུག་མ་གཏོགས་རྡོག་རྡོག་བཟོ་མཁན་མི་འདུག་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲོ་མོ་གསུངས་སོང་ཨ། ཉི་མ་རྟག་པ་གསུངས་སོང་ཨ། ཉི་མ་གསུམ། དེ་ག་རེ་དད་པ་དང་དམ་ཚིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་རེ་བརྩི་དགོས་རེད་དེ་ནི། བྱེད་དགོས་ཡ་གལ་དགོས་ཀྱི་ཡོད་མ་རེད་ད། གཅིག་གཅིག་ལ་ཁ་མ་བཏང་། མཉམ་རུབ་ཀྱི་འགན་འཁྱེར། ཁ་ག་རེ་བཏང་རེད། སུས་བག་ཆགས་བཞག་ཡ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་འཚར་ལོངས་བྱུང་བཞག་པ་ཅིག་མ་མདོ་སྟོད་བག་ཆགས་བཞག་ཡོད་པས་ཡོད་འགྲོ། ཡག་པོ་ཞེ་དྲག་ཡོད་ན་ནི་ད་རྫོགས་པ་དང་ཕལ་ཆེར་ཡག་རྫོགས་མི་འདུག་དགོངས་དག་དབུས་གཙང་བག་ཆགས་ཡོད་བཞག་ཡོད་རེད། ཡོད་ན་རྗེས་སུ་ཡི་རང་རེད། བཞག་རོགས་བྱེད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་བཞག་རོགས་བྱེད། འཐེན་འཁྱེར་མ་བྱེད་རོགས་བྱེད། ད་ག་ནང་བཞིན་དོན་མེད་རེད། བཞག་ངས་ནི་བཞག་ཡོད་ན་མེད་ན། བཞག་ཡོད་ན་ནི་ཡག་པོ་ཞེ་དྲག་མེད་ན་ནི་བཞག་རོགས་གྱིས། བག་ཆགས་ཡག་པོ་བཞག་རོགས་གྱིས། འདི་གཅིག་སྒྲིལ་འདི། སྙིང་གི་དཀའ་ངལ་འདི་འཕྲད་མ་དགོས་ད། དེ་རྣམ་པ་ཚོ་ཐུགས་རྗེ་གཟིགས། ང་ནི་སང་ཉིན་ནས་འགོ་བཙུགས་ནས་ལས་ཀ་བྱེད་ཀྱི་ཡོད། རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས་གྱིས། ང་ལམ་ཁ་དཀྱིལ་ནས་བཤད་པ་ཡིན། དེ་རིང་བཤད་དགོས་རྒྱུ་མཚན་ཉི་མ་གསུམ་གྲ་སྒྲིག་བྱས་པའི་གྲ་སྒྲིག་འགྲིག་མ་སོང་། ཉི་མ་དང་པོ་འགྲིག་མ་སོང་། གཞོན་ནུ་གི་སྟེང་ནས་YC་ཟང་ཟིང་མང་པོ་ཞུ་དུས་ཁག་མེད་རེད། ཁོ་རང་ཚོ་རེད། ཐུགས་ཁག་ཡོད་མ་རེད། ལས་ཀ་བྱེད་དགོས་རེད། གཉིས་པ་དེ་ལ་ཡང་གཞོན་ནུ་གི་ཕ་གི་ལ་ཆུ་ཚོད་6་པའི་རྗེས་ལ་ཅིག་ཐག་བཅད་བྱས་པ་འདི་ཡོང་མ་སོང་། སང་ཉིན་ཁ་སང་པིག་ཅར་བསྟན་གྱི་འདུག་ད་དེ་རིང་ཐེབས་ཆག་ཅིག་རྣམ་པ་ཚོ་འདོད་པ་གང་ཡོད་ན་མེད་ན་ང་རང་བཤད་པ་ཡིན། བཤད་རྒྱུ་བཤད་པ་ཡིན། ད་རྗེས་ལ་ག་ལེ་ག་ལེ་བཤད་གི་བཤད་གི་འགྲོ་གི་འགྲོ་གི་བྱེད་ཀྱི་ཡིན། རྣམ་པ་ཚོ་བཀའ་དྲིན་ཆེ། སེམས་པ་ལ་འདི་མིན་ན་འདི་ཤེར་བྱེད་རོགས། ཤེར། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་འགན་འཁྱེར་ནས་ཤེར་བྱེད་རོགས། ང་བཀྲ་ཤིས་སྟོབས་རྒྱལ་ད་ནི་ཤེར་བྱེད་མི་དགོས། དེ་ཡིན། སྐད་ཆ་ཀི་ལེ་རེད། བཀའ་དྲིན་ཆེ། बंद कर दो इसको। काट दो इसको। अच्छा, काट दे। हाँ, काट दो, काट दो। हमें किससे कटवा दिया बोले आज? अच्छा। रेंड आती। मुख्तार, काटो ना जल्दी से फटाफट, भूख लगा नहीं। अब रहने दे यार।